བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་Divine Guidance ལ་ངས་འདུག་སེ་ག་ཕེབས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་འདི་ཁྱེད་རང་ཚོ་ལ་ཡོང་འགྱུར་གྱི་ཉི་མ་10་འདི་ནང་ལ་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ཁྱེད་རང་གི་ཆེད་དུ་དམིགས་བསལ་གྱི་ཁྱེད་རང་གི་འདོད་པ་གསུམ་ག་རེ་དང་ག་རེ་འགྲུབ་ཀྱི་འདུག་ལབ་དེའི་རི་ཌིང་ཆགས་ཀྱི་འདུག་ལབ་ཞུ་ཡ་ཡིན་ར། ཨ་ནི་རི་ཌིང་འདི་པཱརཊ་1་ཆགས་ཀྱི་འདུག་ར། འདི་ཡིན་དུས་བྱི་བ་གླང་སྟག་ཡོས་འབྲུག་སྦྲུལ། ཁྱེད་རང་གི་ལོ་རྟགས་བྱི་བ་ཡང་ན་གླང་ཡང་ན་སྟག་ཡང་ན་ཡོས་ཡང་ན་འབྲུག་ཡང་ན་སྦྲུལ་ཡིན་པ་ན། བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཊའིམ་སི་ཊེམ་འདི་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་ཡོད། ཨ་ནི་ལོ་རྟགས་འདི་གོ་རིམ་བཞིན་བྱི་བ་ལོ་རྟགས་ནས་འགོ་ཚུགས་ཀྱི་ཡིན། བཀྲ་ཤིས་བདེ་ལེགས། བྱི་བ་ལོ་རྟགས་ཚོ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ར་ཡོང་འགྱུར་གྱི་ཉི་མ་10་ནང་ལ་ཁྱེད་རང་གི་འདོད་པ་གསུམ་ག་རེ་དང་ག་རེ་འགྲུབ་ཀྱི་འདུག་ཟེར་ར། འོ་འདིའི་རི་ཌིང་ཆགས་ཀྱི་འདུག་དེ་ཡིན་དུས་ཨོ་ཁེ། སྟོན་གྱི་སྟོན་གྱི་བྱེད་དགོས། ཨོ་ཁེ། ཨོ་ཁེ། དང་པོ་འདི་བྱས་སོང་། འདི་བྱས་ཟེར་ར། འདི་བྱས་ནས་འདི་དང་འདི་བྱས་ས། ཨོ་ཁེ། འདི་དང་། ཨ་ནི་ད་གཅིག་ལས་ན་འགྲིག་ཟེར་ར། ཨོ་ཁེ། Wow, the sun energy. Beautiful. ཨོ་ལགས་སོ། ད་ཁྱེད་རང་ཚོ་གི་འདོད་པ་གཅིག་གཉིས་གསུམ་ཆགས་ཀྱི་འདུག་ར། ག་འདྲ་འདྲ་བོ་རེད་ཤག་ལབ་ན་ར། ཁྱེད་རང་ཚོ་གི་འདོད་པ་དང་པོ་འདི། ཁྱེད་རང་ཚོ་མང་པོ་ཅིག་གིས་ར་སོ་སོ་དཔེ་སོ་སོ་སྒང་ལ་དོ་སྣང་ཤུགས་ཆེན་པོ་བྱེད་ཡ། འོ་དེ་འདྲའི་སྒང་ལ་ད་ལྟ་འགྲོ་བསྡད་ཡོད་ཀྱི་རེད་ངའི་སེམས་པ་ལ་ར། སོ་སོ་དེ་ཡར་རྒྱས་གཏང་དགོས་འདུག་སྐད་ཆ་བཤད་སྟངས་ཡར་རྒྱས་གཏང་དགོས་འདུག་བྱེད་སྟངས་འགྲོ་སྟངས་ཡར་རྒྱས་གཏང་དགོས་འདུག་དུག་ལོག་གོན་སྟངས་ཡར་རྒྱས་གཏང་དགོས་འདུག་ཨ་ནི་སོ་སོ་གི་དེ་ཞིག་མི་འགྲམ་ལ་ཀོན་ཕི་ཌེན་ལེ་ཝེལ་ཡག་པོ་ཤོ་བྱེད་དགོས་འདུག་ལབ་དེ་ཨེ་ནར་ཇི་ཡིན་གྱི་རེད། ཨོ་ཁེ། འོ་དེ་འདྲའི་གི་དཔེ་ཨེ་ནར་ཇི་སྙིང་རྗེ་མོ་Queen of Wands སླེབས་འདུག་ར། ད་དེ་ཡིན་དུས། ཁྱེད་རང་ཚོ་གི་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཨེག་ཛེག་ལི་འོ་དེ་འདྲའི་རང་ཁྱེད་རང་གི་འདོད་པ་ཡོད་པ་ནང་བཞིན་གྱི་འོ་དེའི་འདོད་པ་དེ་ཕུལ་ཕིལ་ཆགས་ཡོད་མཐོང་གི་འདུག་སོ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 ་སྒང་ལ་ཁེར་བྱས་ཤོད་ར། སོ་སོ་གི་ད་དེ་འདྲའི་ཡིན་སྲིད་ར། ང་དེ་ཞིག་ཝེཊ་གེན་བྱེད་དགོས། ཝེཊ་ལུས་བྱེད་དགོས། ང་གཟུགས་པོ་འཕྲོད་བསྟེན་དེ་ཡག་པོ་བཟོ་དགོས། དུག་ལོག་གོན་སྟངས་དེ་ཚོ་ཡག་པོ་བྱེད་ཀྱི། དེ་ཞིག་མི་འགྲམ་ལ་ཀོན་ཕི་ཌེན་ཤོ་བྱེད་ཀྱི་ལས་བྱ་སོ་སོ། འོ་དེ་འདྲའི་ཡིན་གྱི་རེད། ཨོ་ཁེ། ཁྱེད་རང་གི་དེ་འདྲའི་འདོད་པ་ཅིག་འདུག་ད་ཨིན་ཊར་བིའུ་འདྲ་བོ་ཅིག་སྤྲད། ཨོ་ཁེ། ནས་ང་དཔེ་ཀོན་ཕི་ཌེན་ལི་སྤྲད་ཀྱི། མི་མཉམ་ཌིལ་བྱེད་དུས་དཔེ་ཀོན་ཕི་ཌེན་ལི་ཌིལ་བྱེད་ཀྱི་ལས་བྱ། ཨ་ནི་འོ་དེ་འདྲའི་དཔེ་ང་ཤའིན་བྱེད་ཀྱི། གློ་བྱེད་དེ་འདྲའི་ཨེ་ནར་ཇི་ཡོད་ཀྱི་རེད། ཨོ་ཁེ། ཡ་ཚང་མ་ཁྱེད་རང་ག་ཅིག་ཡོང་འགྱུར་གྱི་ཉི་མ་10་ནང་ལ་འགྲུབ་ཀྱི་ཡོད། ཁྱེད་རང་གི་བསམ་པ་ནང་བཞིན་གྱི་ཏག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 ་འགྲོ་ཐུབ་ཀྱི་ཡོད། འོ་འདིའི་ཨེ་ནར་ཇི་མཐོང་གི་འདུག་འདི་ཁྱེད་རང་གི་དང་ཤོས་འདི་ཆགས་སྲིད་ར། འོ་འདི་སྒང་ལ་ཁྱེད་རང་དཔེ་ཡག་པོ་ཆགས་ཡོད་མཐོང་གི་འདུག་ཡོང་འགྱུར་གྱི་ཉི་མ་10་ནང་ལ་ར། ཨོ་ཁེ། ད་སེ་ཀེན་ཌི་འདི་ག་རེ་མཐོང་གི་འདུག་ལབ་ན་ར། ཁྱེད་རང་ཚོ་དངོས་གནས་ཨིན་ནར་འདི་དཔེ་དོ་སྣང་ཤུགས་ཆེན་པོ་ནང་ལོགས་ལ་སོ་སོ་ནང་ལོགས་ནས་འགྱུར་བ་བཏང་ཡ་སྒང་ལ་དོ་སྣང་འོ་ཤུགས་ཆེན་པོ་སྤྲད་ཀྱི་ཡོད་ས་རེད། ཡང་དེ་ལ་ག་རེ་སླེབས་ཀྱི་འདུག་ལབ་ན། ཡང་Queen of Swords གི་ཨེ་ནར་ཇི་སླེབས་ཀྱི་འདུག་ར། ད་ག་རང་ངས་ད་གིན་ཞུ་བ་ནང་བཞིན་སྐད་ཆ་བཤད་སྟངས་ར། གཞན་པ་ལ་ལམ་སྟོན་བྱེད་སྟངས། གཞན་པ་ལ་སྐད་ཆ་བཤད་སྟངས། ཨ་ནི་གཞན་པ་ལ་ག་རེ་དང་ག་རེ་ཡིན་པ་ནས་ཌིལ་བྱེད་སྟངས་ཅིག་ཡོད་ར། འོ་དེ་གའི་སྒང་ལ་ཁྱེད་རང་དཔེ་ཡག་པོ་བྱས་ནས་སྐད་ཆ་གཙང་མ་བཤད་ཐུབ་ཡ། གཞན་པ་ལ་ལམ་སྟོན་འདྲ་བོ་བྱས་ནས་གཙང་མ་བྱེད་ཐུབ་ཀྱི་ཡོད། ཅིག་སྐད་ཆ་འདྲ་བོ་ཅིག་བཤད་ག་འགྲོ་གི་ཡོད་ནས་དཔེ་གཙང་མ་ཡག་པོ་བཤད་ཐུབ་པ་བྱེད་ཀྱི་ཡོད། འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ར། འདི་ཁྱེད་རང་གི་དེ་འདྲའི་འདོད་པ་ཡོད་ས་རེད། ཨོ་ཁེ། འདི་ཁྱེད་རང་གི་འདོད་པ་འདི་ཡོང་འགྱུར་གྱི་ཉི་མ་10་འདི་ནང་ལ་ཨེག་ཛེག་ལི་ཕུལ་ཕིལ་ཆགས་ཀྱི་ཡོད། འོ་དེ་འདྲ་མཐོང་གི་འདུག་ཁྱེད་རང་གི་སར་ཀལ་ནང་ལ་ར། སོ་སོ་གི་ད་ཕྲེན་སར་ཀལ་འདུག་ལབ་ནས་འགྲིག་རེད། ཕེ་མི་ལི་མེམ་བར་སོ་སོ་གི་ལས་ཀ་བྱེད་ས་དེ་འདྲ་ནང་ལ་ར། ཚང་མ་གིས་ཁྱེད་རང་ལ་དཔེ་དགའ་བོ་བྱེད་ཡ། ཁྱེད་རང་གི་དཔེ་སྐད་ཆ་དེ་ཚོ་དཔེ་ཡག་པོ་བཤད་ཀྱི་འདུག་ལབ་ནས་ལམ་སྟོན་དཔེ་ཡག་པོ་བྱེད་ཀྱི་འདུག་སྐད་ཆ་དཔེ་ཡག་པོ་བཤད་ཀྱི་འདུག་འོ་དེ་འདྲ་ཚང་མ་གིས་ཁྱེད་རང་ལ་དཔེ་རྒྱབ་སྐྱོར་བྱེད་ཀྱི་ཡོད། དགའ་བོ་བྱེད་ཀྱི་ཡོད། བརྩེ་བ་བྱེད་ཀྱི་ཡོད། འོ་དེ་འདྲ་གི་ཨེ་ནར་ཇི་དཔེ་སྙིང་རྗེ་མོ་མཐོང་གི་འདུག་ཨོ་ཁེ། དེ་ཡོང་འགྱུར་གྱི་ཁྱེད་རང་གི་ཆེད་དུ་ཉི་མ་10་ནང་ལ་འོ་དེ་འདྲའི་གི་ཨེ་ནར་ཇི་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ར། དེ་ཁྱེད་རང་གི་ཝིཤ་གཉིས་པ་བྱེད་ས། གསུམ་པ་དེ་ལ་ག་རེ་གོ་འདུག་ལབ་ན་ར། ཁྱེད་རང་ཚོ་མཚམས་མཚམས་སེམས་ནང་ལ་དཀའ་ངལ་ཡིན་སྲིད་རེད། ཡང་ན་ཕྱི་ལོགས་ནས་འཁྲུག་འཛིང་རྙོག་དྲ་འདྲ་བོ་ཁྱེད་རང་ལ་མཚམས་མཚམས་ཡང་ཁ་ཤས་ཅིག་གིས་ཡང་དེ་སྣང་བ་མ་འགྲོ་བ་འདྲ་བོ་དང་དགག་པ་རྒྱག་ཡ་འདྲ་བོ་དང་དེ་འདྲ་བའི་ཡོད་སྲིད་རེད། ཡང་ན་ཁྱེད་རང་གི་སེམས་ནང་ལ་བློ་རྣམ་རྟོག་མང་པོ་འདྲ་བོ་ཅིག་སླེབས་དེ་ནས་སོ་སོ་སེམས་པ་འཁྲུག་བསྡད་བློ་འཁྲུག་བསྡད་དེ་འདྲའི་བྱུང་གི་ཡོད་ཡིན་སྲིད་རེད་ར། ང་དེ་ཡ་བྱེད་དགོས་དེ་འདྲ་བྱེད་ཀྱི་དེ་ཡ་ཡིན་སྲིད་རེད། དེ་ཡ་ཡིན་གྱི་མ་རེད། མི་དེ་ང་ལ་དེ་འདྲའི་ཁ་ཆེམས་ལབ་ཡིན་ན་ང་དེ་འདྲའི་ཁ་ཆེམས་ནས་བྱུང་ཡིན་ན་འོ་དེ་འདྲ་ཡོད་ཨ། ད་ང་ཚོ་ཨོ་ཝར་ཐིང་ཀིང་གི་པེ་ཊརན་ལབ་ན་མ་འགྲིག་པ་མི་འདུག་ར། དེ་འདྲའི་གི་སི་ཅུ་ཨེ་ཤན་ཅིག་ཁྱེད་རང་ལ་འགྲོ་གི་ཡོད་པ་འདྲ་བོ་མཐོང་གི་འདུག་ར། ད་ཁྱེད་རང་ལ་ཕྱོགས་གཅིག་ནས་ར་དེ་ནི་མ་སྡུག་བསྔལ་འགྲོ་གི་ཡོད་པ་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ར། ཁྱེད་རང་ལ་ག་རེ་དགོས་འདུག་ལབ་ན་དཔེ་ཞི་བདེ། དཔེ་སེམས་ལྷོད་ལྷོད་དགོས་ལབ་ཤག་ང་བསམ་བློ་འདྲ་མི་འདྲ་ཨོ་ཝར་ཐིང་ཀིང་བྱེད་ཀྱི་མེད་ལབ་ཤག་ཁ་ཤས་ཅིག་གི་ཆེད་དུ་ཡང་འདི་ཕྱི་ལོགས་མི་གིས་དེ་འདྲ་ཁྱེད་རང་ལ་རྐང་པ་འཐེན་ཚིག་རྒྱག་འདྲ་བོ་དང་ཀོམ་པི་ཊི་བྱེད་འདྲ་བོ་དང་ཁྱེད་རང་ལ་དེས་མ་དགའ་བ་འདྲ་བོ་བྱེད་ག་སླེབས་ཡོད། ཁྱེད་རང་ལ་ནེམ་ག་ལས་དབང་སྒྱུར་བྱེད་ཡོད། ག་རེ་ཡིན་པ་ཡིན་ནའི་ཡིན་སྲིད་རོ། ཁྱེད་དེ་འཁྲུག་འཛིང་ག་ཅིག་ཁྱེད་ནོར་བཞིན་འདུག་ར། དེ་ནི་མ་ཁྱེད་རང་དོན་ར་ད་དུང་དོན་ཡོད་མ་ཚད་ཁྱེད་རང་དཔེ་ Confident, patience ར་དཔེ་བཟོད་སྒོམ་གྱི་ངང་ནས་ར་དཔེ་ཧན་ཌལ་སྙིང་རྗེ་མོ་བྱས་ནས་བྱེད་མཁན་འགྲོ་གི་ཡོད་པ་དེ་འདྲ་ཡིན་ནོ་ཞིག་མཐོང་གི་འདུག་ཨོ་ཁེ། ད་འདི་ཁྱེད་རང་གི་ནང་གི་རྙོག་དྲ་ཡིན། མའིན་ཌི་གི་བསམ་བློ་གི་སེམས་ནང་གི་རྙོག་དྲ་ཡིན་པ་ཡིན་ནའི་རེད། ཕྱི་ལོགས་ཀྱི་རྙོག་དྲ་ཡིན་པ་ཡིན་ནའི་ར། ཁྱེད་རང་ག་རེ་འདྲ་བོ་ཅིག་ཨེ་ནར་ཇི་མཐོང་གི་འདུག་ལབ་ན་ར། དཔེ་ཞི་བདེ་ཡི་ངང་ནས་ཧན་ཌལ་བྱེད་མཁན་འགྲོ་གི་ཡོད་དེ་འདྲའི་ཨེ་ནར་ཇི་མཐོང་གི་འདུག་ར། ཡང་ཚུར་འཁྲུག་པ་རྒྱག་གི་འདུག་བསམ་ཕར་ཡང་འཁྲུག་པ་རྒྱག་ཤག་དེ་འདྲ་མ་ཡིན་པ་བྱས། བསམ་བློ་ནང་ལ་ཡིན་པ་ནས་དཔེ་བསམ་བློ་འདྲ་མི་འདྲ་སླེབས་ཀྱི་འདུག་ཉོ་ཨ་ལ་འོ་དེ་འདྲ་མ་ཡིན་པ་བྱས། སེམས་པ་ལྷོད་ལྷོད་འདྲ་བོ་ཅིག་བཞག་མཁན་འགྲོ་གི་ཡོད་དེ་འདྲ་རེད་འདུག་ར། ཁྱེད་རང་ཚོ་ད་གི་ཅི་ད་དེ་ཨེ་ནར་ཇི་འདི་ག་རེད་འདུག་ར། ཁྱེད་རང་ཅི་ད་དེ་ནི་མ་ཁྱེད་རང་ཡོང་འགྱུར་གྱི་ཉི་མ་10་འདི་ནང་ལ། དེ་འདྲའི་གི་སི་ཅུ་ཨེ་ཤན་ནི་མར་འགྲོ། ཁྱེད་རང་གིས་ར་སེམས་པ་དཔེ་ལྷོད་ལྷོད་བསྡད་ཐུབ་ཀྱི་ཡོད་ཨ། སེམས་ནང་ལ་ཁོང་ཁྲོ་འདྲ་བོ་དང་མ་དགའ་བ་འདྲ་བོ་དང་རྙོག་འཛིང་འདྲ་བོ་དང་ག་རེ་དང་ག་རེ་བྱུང་གི་ཡོད་པ་ཡིན་པ་ཡིན་ནའི་དེ་ཚང་མ་ཁྱེད་རང་གིས་ཧན་ཌལ་བྱེད་ཐུབ་ཀྱི་ཡོད་ཨ། ནེམ་ཐུབ་ཀྱི་ཡོད་ཨ་ར། ཨ་ནི་སེམས་པ་དཔེ་ལྷོད་ལྷོད་བཞག་ཐུབ་ཀྱི་ཡོད་ཨ། ཡོང་འགྱུར་གྱི་ཉི་མ་10་ནང་ལ་ར་དཔེ་སེམས་པ་ལྷོད་ལྷོད། སེམས་པ་ལྷོད་ལྷོད་བཞག་པ་མ་ཚད་བཟོད་སྒོམ་ཤུགས་ཆེན་པོ་དཔེ་པེ་ཤེན་སི་ར། ཨ་ནི་བརྩེ་ཉམས་དཔེ་ཉམས་ལྷོད་ལྷོད་འདྲ་བོ་ཅིག་འོང་དེ་འདྲའི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། དེ་དཔེ་སྙིང་རྗེ་མོ་འདུག་ད་འདི་ཁྱེད་རང་གི་ཆེད་དུ་གསུམ་པ་དེ་བྱས་ཟེར་ར་འོང་དེ་འདྲའི་འདྲ་བོ་ཅིག་འགྲུབ་ཀྱི་ཡོད་མཐོང་གི་འདུག་ཨ་ནི་དེ་བྱས་ནས་ད་bottom of the deck ག་རེ་སླེབས་ཀྱི་རེད་དེ། སན་གྱི་ཨེ་ནར་ཇི་དཔེ་སྙིང་རྗེ་མོ་ར། དེ་ཨེ་ནར་ཇི་ད་ང་ཚོ་ཊེ་རོ་ནང་ནས་ཡིན་ན་མིན་ན་ཡག་ཤོས་དེ་མཐོང་གི་ཡོད་རེད། དེ་འདུག་ཡོང་འགྱུར་གྱི་ཉི་མ་10་ནང་ལ་ཁྱེད་རང་གི་སེམས་པ་ཕལ་ཆེར་ཕལ་ཆེར་ར་བརྒྱ་ཆ་99་དཔེ་སེམས་པ་སྐྱིད་པོ་བསྡད་ཐུབ་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། ཁྱེད་རང་ཚོ་གི་སེམས་པ་ལ་དཔེ་སྐྱིད་པོ་སོ་སོ་འདོད་པ་ཡོད་ཀྱི་ནང་བཞིན་གྱི་ཚང་མ་ལས་ཀ་འདྲ་བོ་ཡིན་པ་ནས་བྱེད་ཐུབ་ཀྱི་ཡོད། སོ་སོ་གི་བསམ་པ་ནང་བཞིན་གྱི་དོན་འགྲུབ་ཀྱི་ཡོད། འོང་དེ་གི་བྱས་ནས་ནི་ཁྱེད་རང་གི་དེ་ལ་ཡར་རྒྱས་མང་པོ་ཞིག་བཏང་གི་འདུག་དེ་གི་ཚང་མ་བཏང་འདོད་ཡོད་ནང་བཞིན་གྱི་བཏང་ཐུབ་ཀྱི་ཡོད་ར། སོ་སོ་སོ་ལ་དཔེ་ཁྱེད་རང་གི་ད་ལྟ་ར་ཀ་རེན་ཊི་ལི་ཨེ་ནར་ཇི་ག་རེ་འདྲ་བོ་ཞིག་མཐོང་གི་འདུག་ལབ་ན་ར། སོ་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 རང་འགྱུར་བ་བཏང་ཡ་ཕྱི་ལོགས་ནས་སོ་སོ་གི་ལུགས་ཡིན་པ་ཡིན་ནའི་རེད། སོ་སོ་གི་ར་ཌི་རེ་སིང་ཌི་རེ་སི་ཨབ་ཡིན་པ་ཡིན་ནའི་རེད། སོ་སོ་གི་སྐད་ཆ་བཤད་སྟངས་ཡིན་པ་ཡིན་ནའི་རེད། སོ་སོ་གི་བསམ་བློ་འཁྱེར་སྟངས་ཡིན་པ་ཡིན་ཚང་མ་འོང་དེ་འདྲའི་སྒང་ལ་ཁྱེད་རང་གི་དོ་སྣང་མཐོང་གི་འདུག་ར། སོ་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 འགྱུར་བ་བཏང་ཡ་སྒང་ལ་དོ་སྣང་ཤུགས་ཆེན་པོ་མཐོང་གི་འདུག་ར། ཨ་ནི་ད་ག་ནང་བཞིན་གྱི་ཆགས་ཐུབ་ཡོད་མཐོང་གི་འདུག་ཨ་ནི་ཁྱེད་རང་དཔེ་སེམས་པ་མང་ཆེ་ད་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཨ་འདྲའི་འགྲུབ་འགྲོ་གི་ཡོད་ན་ང་ཚོ་སེམས་པ་དཔེ་སྐྱིད་པོ་བསྡད་ཀྱི་ར། འོང་དེ་གའི་ཨེ་ནར་ཇི་མཐོང་གི་འདུག་དཔེ་སེམས་པ་སྐྱིད་པོ་བསྡད་ཀྱི་ཡོད་ར། དཔེ་སྣང་བ་སྐྱིད་སྐྱིད་པོ་ཡང་ཡང་དཔེ་ཅའིལ་ཌི་ལའིཀ་ཨེ་ནར་ཇི་ལབ་ཀྱི་ར། འོང་དེ་ནས་དཔེ་ཨེ་ནར་ཇི་སྙིང་རྗེ་མོ། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ནེམ་ཕེམ་སག་སེ་སི་ལབ་ནས་འགྲིག་གི་འདུག་སོ་སོ་ར་སྐད་གྲགས་སྙན་གྲགས་ཡང་བྱུང་གི་ཡོད་པ་ཡང་མཐོང་གི་འདུག་དེ་ཀར་ཌི་སླེབས་ཡོང་འདུག་ར། ཨོ་ཁེ། ད་ག་རེ་སླེབས་རེད། ལབ་ཀྱི་མེ་སེ་ཇི་འདྲ་བོ་ཅིག་ཡོང་འགྱུར་གྱི་ཉི་མ་10་ནང་ལ་ཁྱེད་རང་ལ་ག་འདྲའི་འདྲ་བོ་ཅིག་ཤར་གྱི་འདུག་ད་འོ་ར། ལབ་ཀྱི་མེ་སེ་ཇི་ག་རེ་ཤར་གྱི་འདུག་རོ་མན་སི། ལབ་ལ་ཨེ་ནར་ཇི་དཔེ་སྙིང་རྗེ་མོ་གཏོང་གི་འདུག་ཁྱེད་རང་ཚོ་ལབ་ཀ་ནེག་ཤན་ནང་ལ་ཡོད་མཁན་དེ་གའི་གི་ཆེད་དུ་ར་རོ་མན་སི་ར། Romantic surprises are on the horizon. Be open to them, okay? ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་ཚོ་སོ་སོ་ད་ལའིཕ་པཱར་ཊ་ནར་ཡོད་མཁན་དེ་གའི་གི་ཆེད་དུ་ར་ཁྱེད་རང་ཚོ་དཔེ་རོ་མན་ཊིག་ཨེ་ནར་ཇི་དཔེ་སྙིང་རྗེ་མོ་སྒང་ལ་བསྡད་ཀྱི་འདུག་ཀྱེ་སྐུ་མཁྱེན་གཟབ་གཟབ་བྱེད་དགོས་ཡ་འདྲ་བོ་དང་ཅིག་ཨེ་འདྲ་འདྲ་མེ་སེ་ཇི་སླེབས་མི་འདུག་ཨོ་ཁེ། དཔེ་ཡག་པོ་སླེབས་ཀྱི་འདུག་སར་པ་རའི་ཛེ་སི་དེ་འདྲ་ཁྱེད་རང་ལ་བྱུང་སྲིད་ཀྱི་རེད། ཁྱེད་རང་དཔེ་སེམས་པ་སྐྱིད་པོ་བསྡད་ཀྱི་རེད། སེམས་པ་སྐྱིད་པོ་བསྡད་པ་ནང་བཞིན་གྱི་ཁྱེད་རང་གི་པཱར་ཊ་ནར་གྱིས་ཡང་ཁྱེད་རང་ལ་དཔེ་སཔོར་ཊི་བྱེད་བརྩེ་བ་བྱེད་སར་པ་རའི་ཛེ་སི་དེ་འདྲ་སྤྲད་གིཕ་ཊི་དེ་འདྲ་རག་ཡ་དེ་འདྲ་ཡིན་སྲིད་ཀྱི་རེད། དེ་ཡིན་དུས་ནི་དཔེ་སེམས་པ་སྐྱིད་པོ་བསྡད་དགོས་ཡ་ཅིག་ཁྱེད་རང་གི་ཆེད་དུ་ར། འོ་དེ་འདྲ་ཨེ་ནར་ཇི་དང་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་ཚོ་ཅིག་ཨེ་ནར་ཇི་ཧང་སང་ཡ་པོ་ཟི་ཊིབ་འདུག་ད་དེ་འདྲའི་གི་སི་ཅུ་ཨེ་ཤན་ཅིག་འདུག་དེ་ཁྱེད་རང་གི་དཔེ་ར་པེ་ཤེན་སི་ལི་ཧན་ཌལ་བྱེད་ཀྱི་འདུག་ཨོ་ཁེ། འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ར། ཨོ་ཁེ། ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་འོ་དེ་གམ་ཞིག་ཡིན། ཨ་ནི་རེ་ཟོ་ནེཊ་བྱས་སོང་ན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་གནང་ཡ་རེད། རེ་ཟོ་ནེཊ་བྱས་སོང་ན་ཀོ་མེན་སེག་ཤན་ལ་ཤེར་བྱས་ནས་འགྲིག་གི་རེད། བརྙན་ཐུང་འདི་ལ་དགའ་རྟགས་ཡིན་གཅིག་གནང་ཡ་རེད། ཨ་ནི་སབ་སི་ཀ་རའིབ་བྱས་པ་འདི་ལ་ཐུགས་རྗེ་ཆེ། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། གླང་ལོ་ད་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ར་ཡོང་འགྱུར་གྱི་ཉི་མ་10་ནང་ལ་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་འདོད་པ་གསུམ་ག་རེ་ག་རེ་འགྲུབ་ཀྱི་འདུག་ལབ་ཡ་དེ་རང་ཆགས་ཀྱི་འདུག་ར། དེ་ཡིན་དུས་དང་པོ་ང་ཚོ་གི་ཀར་ཊི་སྟོན་བྱའོ་ར། ཁྱེད་རང་གི་འདོད་པ་གསུམ་ག་རེ་ག་རེ་འགྲུབ་ཀྱི་འདུག་ལབ་ཡ་དེ་ར། ཨོ་ཁེ། འདོད་པ་གསུམ། Bottom of the deck. Wow. That's beautiful. དཔེ་སྙིང་རྗེ་མོ་སླེབས་འདུག Bottom of the deck ཡང་ཧང་སང་ཡག་པོ་འདུག་ཨོ་ཁེ། ད་ཁྱེད་རང་ཚོ་གི་མེན་ཆེ་ལེན་ཇེ་སི་ཅིག་འདུག་ད་འདི་ར། ད་འདི་ཊ་ཝར་མོ་མེན་ཊི་སླེབས་དུས་ག་དུས་ནས་ཆེ་ལེན་ཇེ་སི་ཤུགས་ཆེན་པོ་ཅིག་སྐྱེ་ཤེས་ཀྱི་ཡོད་རེད། ད་འདི་ཆེ་ལེན་ཇེ་སི་དེ་ཁྱེད་རང་གི་རི་ལེ་ཤན་ཤིབ་ནང་ལ་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་ཚོ་གི་ཧེལ་ཐི་སྒང་ལ་ཡིན་སྲིད་རེད། ཡང་ན་ཁ་ཤས་ཅིག་གི་ཆེད་དུ་ཡང་ཁ་རི་ཡར་སྒང་ལ་ཡིན་སྲིད་ར། སོ་སོ་འདི་ལ་རྨང་གཞི་ཡག་པོ་མི་འདུག་བསམ་ཡ་འདྲ་བོ་ཞིག་ཡིན་སྲིད་རེད་ཁྱེད་རང་ཚོ་ར། འདི་ངེད་ཀྱི་འདོད་པ་ཡོད་རྒྱུ་ནང་བཞིན་རེད་མི་འདུག་ང་འདི་སྒང་ལ་དཔེ་deep connected feel བྱེད་ཀྱི་མི་འདུག་ལབ་ཤོག་འོ་དེ་འདྲ་ཡིན་སྲིད་རེད། ད་འདི་deep connection འདི་ཁྱེད་རང་གི་ཆེད་དུ་relationship ཁྱེད་རང་གི་འབྲེལ་བ་འདི་གི་ནང་ལ་ཡིན་སྲིད་རེད། ཁྱེད་རང་གི་འབྲེལ་བ་འདི་དཔེ་གཏིང་ཟབ་པོ་འདྲ་བོ་ཅིག་རྨང་གཞི་བརྟན་པོ་འདྲ་བོ་ཅིག་མཐོང་གི་མི་འདུག་བསམ་ཡ་དེ་འདྲ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ཡང་ལས་ཀ་བྱེད་ས་ལ་ངེད་ཀྱི་ལས་ཀ་འདི་དཔེ་བརྟན་པོ་ཡག་པོ་འདྲ་བོ་ཅིག་མཐོང་ཐུབ་ཀྱི་མི་འདུག་ང་རང་གི་འདོད་པ་ཤུགས་ཆེན་པོ་སླེབས་ཐུབ་ཀྱི་མི་འདུག་བསམ་པ་ནང་བཞིན་ཞིག་ཡིན་སྲིད་ཀྱི་རེད། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ར། སོ་སོ་health སྒང་ལ་ངའི་health དཔེ་strong, physical health དཔེ་strong མི་འདུག mental དཔེ་strong མི་འདུག་ང་ལ་strong དགོས་འདུག་དེ་འདྲ་ཡིན་སྲིད་རོ། ཁྱེད་རང་ཚོ་ག་རེ་དང་ག་རེ་དེ་འདྲའི་གི་situation ད་ལྟ་འགྲོ་གི་འདུག་ར། སོ་སོ་ད་ལྟ་ར་ག་འདྲའི་འདྲ་ཅིག་རེད་འདུག་ཁྱེད་རང་གི་ཆེད་དུ། ད་ར་ཡོང་འགྱུར་གྱི་ཉི་མ་10་ནང་ལ་ར་ཁྱེད་རང་ཚོ་དེ་ནི་མ་ཐོན་པ་མ་ཚད་སོ་སོ་གི་passion རྙེད་ཀྱི་ཡོད་པ་མཐོང་གི་འདུག་ཁྱེད་རང་གི་ད་ལྟ་ཅིག་འདོད་པ་ཅིག་སླེབས་མི་འདུག་ང་ད་འདི་གི་འདོད་པ་མ་སླེབས་ས་དེ་ཁྱེད་རང་ག་པར་ཕྱོགས་ལ་རེད་འདུག་ད་ལྟ་ར་འོ་འདི་སྒང་འདོད་པ་ཤུགས་ཆེན་པོ་སླེབས་ཀྱི་མེད་པ་མཐོང་གི་འདུག་ར། དེ་ནི་མ་ཐོན་ངེས་འགྲོ་གི་ཡོད་མཐོང་གི་འདུག་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་གི་འདོད་པ་ཅིག་ག་རེ་འགྲུབ་ཀྱི་འདུག་ལབ་ན། ཁྱོད་རང་གི་དེ་ནི་མ་ཕལ་ཆེར་ཕལ་ཆེར་ཁྱེད་རང་ཚོ་བརྒྱ་ཆ་80་90་ཅིག་ད་འདོན་ཐུབ་ཀྱི་ཡོད། འདོན་ཐུབ་པ་མ་ཚད་སོ་སོ་གི་འདོད་པ་གསར་པ་ལམ་ཁ་གསར་པ་རྙེད་ཀྱི་ཡོད་འདི་མཐོང་གི་འདུག་ར། ཁྱེད་at least ད་ལྟ་གི་དེ་འདྲའི་situation ནང་ལ་ཡོང་འགྱུར་གྱི་ཉི་མ་10་ནང་ལ་འདོན་མ་ཐུབ་པ་ཡིན་པ་ཡིན་ན་ཡང་། ཁྱེད་རང་ཚོ་གི་ར་ཨོ་འདི་ངའི་ཆེད་དུ་འདི་རེད་འདུག་ལབ་སོ་སོ་གི་ཆེད་དུ་ལམ་ཁ་གསར་པ་ཡག་པོ་ཅིག་རྙེད་ཀྱི་ཡོད་མཐོང་གི་འདུག་ད་འདི་ལམ་ཁ་འདི་སོ་སོ་ལྟ་ཡ་རེད། ཨོ་ཁེ། ཁྱེད་རང་གི་ཆེད་དུ་འཕྲོད་བསྟེན་ཕྱོགས་ལ་རེད་པས། relationship ཕྱོགས་ལ་རེད་པས། ཡང་ན་ཁྱེད་རང་གི་career ཕྱོགས་ལ་རེད་ར། སོ་སོ་ལྟ་ཡ་རེད། ད་འདི་གང་ལྟར་ཁྱེད་རང་གི་ཆེད་དུ་དཔེ་གསར་པ་སྙིང་རྗེ་མོ་ཞིག་ཡོང་འགྱུར་གྱི་ཉི་མ་10་འདི་ནང་ལ་ཁྱེད་རང་ཚོ་འདོད་པ་ངོ་འདི་རྙེད་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། འདི་ཁྱེད་རང་ཚོ་གི་འདོད་པ་དང་པོ་འདི་བྱས་ཟེར་ར། ཨ་ནི་ཁྱེད་རང་ཚོ་གི་འདོད་པ་གཉིས་པ་དེ་གང་སླེབས་ཡོང་དུས། ཁྱེད་རང་ཚོ་ལ་ད་དེ་ང་card ག་དུས་མཐོང་བ་ཡིན་པ་ཡིན་ན་ཁྱེད་རང་ཚོ་སོ་སོ་བླ་མ་མཇལ་ཁ་ཞུ་ཡ་འདྲ་བོ་དང་ཨ་ནི་ཡང་སོ་སོ་དཔེ་དད་པ་ཡོད་ས་མི་སོ་སོ་གི་དཔེ་བརྩི་ས་inspiration ལེན་ས་ཅིག་ཡོད་ར། འོ་འདི་རྩ་ནས་ཁྱེད་རང་གི་མང་པོ་ཡོང་འགྱུར་གྱི་ཉི་མ་10་འདི་ནང་ལ་དཔེ་མང་པོ་སྦྱང་གི་ཡོད་པ་དེ་འདྲའི་གི་energy མཐོང་གི་འདུག་ཁྱེད་སྦྱང་ཡ་གི་གོ་སྐབས་བྱུང་གི་ཡོད་པ་ཁྱེད་རང་ལ་ལམ་སྟོན། ཁྱེད་རང་ལ་བྱེད་མཁན་གཅིག་རྩ་ནས་དཔེ་མང་པོ་སྦྱང་ཐུབ་ཀྱི་ཡོད་པ་དེ་འདྲའི་energy ཡང་མཐོང་གི་འདུག་ལབ་ཞུ་ཡ་ར། ཁ་ཤས་ཅིག་གི་ཆེད་དུ་ཡང་ཁྱེད་རང་ཚོ་ཆང་ས་གི་འདོད་པ་ཡོད་ན་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ད་ཨོ་ཁེ་ད་ཆང་ས་རྒྱག་དགོས་ལ་ཆང་ས་གི་planning བྱས་དེ་འདྲ་བའི་ཡིན་སྲིད་རེད། ཨ་ནི་ཆང་ས་རྒྱག་དུས་ཨ་ནི་དཀོན་མཆོག་གི་སོ་སོ་ད་བླ་མ་དང་དཀོན་མཆོག་གི་blessings ཁྱེད་རང་ལ་འདུག་ལབ་ཞུ་ཡ་འོ་དེ་ཡང་མཐོང་གི་འདུག་དེ་སོ་སོ་ད་གི་ཆེད་དུ་ར། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ཡང་ད་ག་རང་དུ་career ཕྱོགས་ལ་དཔེ། ཁྱེད་རང་ཚོ་མང་ཆེ་ཅིག་གི་ཆེད་དུ་ད་ངས་ད་གིན་ཞུ་བ་དེ་career ཕྱོགས་ལ་ཡིན་སྲིད་ཀྱི་རེད། ཨོ་ཁེ། career ཕྱོགས་ལ་strong མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་career ཕྱོགས་ལ་དཔེ་confidently ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ར་སོ་སོ་གི་འདོད་པ་ཡོད་པ་ནང་བཞིན་གྱི་ལས་ཀ་དཔེ་འོ་དེ་དཔེ་སྤོབས་པ་མཐོན་པོའི་ངང་ནས་སོ་སོ་བྱེད་ཐུབ་ཀྱི་འདུག་འགྲོ་ཞིག་ར། འོ་དེ་འདྲ་ལབ་ན་མ་འགྲིག་པ་མི་འདུག་ར། སོ་སོ་དཔེ་སྤོབས་པ་མཐོན་པོ་ཁྱེར་སེམས་པ་གཙང་མ་ཁྱེར་ཨ་ནི་ག་ལབ་དགོས་རེད། confident མིའི་འགྲམ་ལ་ཡིན་པ་ནི་དཔེ་glow བྱེད་ཡ་ར། མི་དེ་ཚོ་གིས་ནི་ད་ཝའོ་མིག་དཔེ་ལྟ་ས་འདྲ་བོ་ཞིག་ཁྱེད་རང་ལ་ཆགས་ཀྱི་ཡོད་དེ་འདྲ་མཐོང་གི་འདུག་ཁྱེད་རང་གིས་གཞན་པ་ལ་ལམ་སྟོན་ཡང་བྱེད་ཐུབ་ཀྱི་ཡོད་དེ་འདྲའི་energy ཡང་མཐོང་གི་འདུག་འདི་གཉིས་ཀ་དཔེ་strong energy ག་རེ་ལབ་ན་leader energy མཐོང་གི་ཡོད་ར། གཞན་པ་ལ་lead བྱེད་ཀྱི་ཡོད། ལམ་སྟོན་བྱེད་ཀྱི་ཡོད། གཞན་པ་ལ་མིག་དཔེ་སྟོན་གྱི་ཡོད་ར། ཁྱེད་རང་གི་འོ་དེ་འདྲའི་energy མཐོང་གི་ཡོད་ར་ད་ར། strong energy དཔེ་དཔེ་ཡག་པོ་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་འོང་དེ་གཅིག་བྱས་ན་ཁྱེད་རང་ཚོ་སེམས་པ་ནང་ལ་ང་social media གི་བརྒྱུད་ནས་ཡང་གཞན་པ་དེ་ཚོ་ལ་གཅིག་ཨེ་འདྲ་འགྲོ་སྟོན་དགོས། སོ་སོ་གི་ངོས་ནས་ཡག་པོ་ཨེ་འདྲ་སྟོན་དགོས། ལམ་སྟོན་ཨེ་འདྲ་བྱེད་དགོས་དེ་འདྲ་ཡིན་སྲིད་རོ། ཁེ། གང་ལྟར་ད་ཡང་ན་ཁྱེད་རང་ཚོ་ཁ་ཤས་ཅིག་ཡང་དགེ་རྒན་གཞན་པ་ལ་ལམ་སྟོན་བྱེད་མཁན་རང་ཡིན་སྲིད་རེད་ལ། ག་རེ་དང་ག་རེ་ཡིན་པ་ནི་གང་ལྟར་ཁྱེད་རང་གིས་གཞན་པ་ལ་ལམ་སྟོན་བྱེད་མཁན་གཞན་པ་ལ་ཅིག་ག་འདྲས་ཞུ་དགོས་རེད་ད། ཅིག་གང་ལྟར་གཞན་པ་ལ་ཕན་ཐོགས་ཡས་ཀྱི་ལས་ཀ་འདྲ་བོ་ཞིག་ཤུགས་ཆེན་པོ་energy མཐོང་གི་འདུག་ཁྱེད་རང་ཚོ་ཞེ་ན། ཨ་ནི་འོ་འདི་ཡོང་འགྱུར་གྱི་ཉི་མ་10་འདི་ནང་ལ་དཔེ་glow བྱེད་ཀྱི་ཡོད་མཐོང་གི་འདུག་ཁྱེད་དཔེ་དཔེ་glow glow ལབ་ན་ག་འདྲས་ཞུ་དགོས་རེད། དཔེ་ཁྱེད་རང་ཚོ་ར། གཞན་པ་ལ་དངོས་གནས་ཡག་པོ་སོ་སོ་འདོད་པ་ཡོད་པ་ནང་བཞིན་གྱི་ཅིག་ལམ་སྟོན་བྱེད་ཐུབ་ཀྱི་ཡོད། མིག་དཔེ་སྟོན་ཐུབ་ཀྱི་ཡོད། ཡག་པོ་འདྲ་བོ་ཅིག་བྱེད་ཐུབ་ཀྱི་ཡོད་ན་གཞན་པ་ཡིན་པ་ནས་སོ་སོ་ལ་ངོ་ཤེས་ཀྱི་ཡོད། འོ་དེ་འདྲའི་གི་energy ར། དེ་འདྲའི་ཡང་མཐོང་གི་འདུག་ཡོང་འགྱུར་གྱི་ཉི་མ་10་དེ་ཁྱེད་རང་གི་ལས་ཀ་གི་ངོས་ནས་བྱས་ནས་གཞན་པ་གིས་དཔེ་ཁྱེད་རང་ལ་appreciate བྱེད་སེམས་བྱེད་ཡ་ར། འོ་དེ་འདྲའི་གི་energy ཡང་མཐོང་གི་འདུག་དཔེ་སྙིང་རྗེ་མོ་འདུག་ཁ་ཤས་ཅིག་གི་ཆེད་དུ་རང་དེ་འདྲ་ཡིན་ཟེར། ཁྱེད་རང་གི་མིག་དཔེ་ལྟ་ས་ཅིག་ཡོད་ཀྱི་རེད། འོ་འདི་ལ་inspire ཆགས། མིག་དཔེ་ལྟ། འོ་འདི་འདྲ་བོ་འདྲ་བོ་བྱེད་try བྱེད། སོ་སོ་འོ་འདི་འདྲ་བོ་འདྲ་བོ་ཆགས་ཡག་པོ་འདྲ་བོ་ཅིག་ཆགས་ཐུབ་ཀྱི་ཡོད་པ་དེ་འདྲའི་གི་energy ཡང་མཐོང་གི་འདུག་ཁྱེད། ད་འོ་འདི་སོ་སོ་ཡི་ག་རེ་ཕྱོགས་ལ་ཡིན་ནས་སོ་སོ་ད་ལྟ་ར་confident level ཡག་པོ་ཆགས་ཀྱི་ཡོད་པ། ལས་ཀ་ཡི་ཕྱོགས་ལ་སོ་སོའི་skill ཅིག་གི་ཕྱོགས་ལ་སོ་སོ་ཡི་relationship ཅིག་གི་ཕྱོགས་ལ་ག་རེ་ཡིན་པ་ནས་གང་ལྟར་ཨོ་ཁེ། འོ་འདི་blessings གཉིས་པ་ཡང་དཔེ་སྙིང་རྗེ་མོ་སླེབས་སོང་། ད་blessings གསུམ་པ་ལ་ཁྱེད་རང་ཚོ་ལ་ར་དཔེ་འདི་མཐོང་གི་འདུག་ད་ར། life ལ་ར་ཁྱེད་རང་ཚོ་གི་balance བྱེད་དགོས་འདུག་ལབ་ཤོག give and take ར། ད་འདི་ཁྱེད་རང་ཚོའི་relationship ཕྱོགས་ལ་ཡིན་སྲིད་རེད། career ཕྱོགས་ལ་ཡིན་སྲིད་རེད། ཡང་ཁྱེད་རང་གིས་དུས་ཚོད་གཅིག་ལ་ཤུགས་ཆེན་པོ་བཏང་གཞན་པ་དེ་ལ་དུས་ཚོད་ཞེ་དྲག་ཏག་ཏག་ཅིག་བཏང་ཐུབ་ཀྱི་མི་འདུག་བསམ་པ་ནང་བཞིན་དེ་འདྲ་ཡང་བྱུང་གི་ཡོད་པ་ཡིན་སྲིད་རེད། དཔལ་འབྱོར་ལོངས་སྤྱོད་ཡིན་པ་ནི་ཚུར་བྱུང་བ་ནང་བཞིན་གྱི་ཡང་འདི་ལས་ཤུགས་ཆེ་འགྲོ་སོང་བཏང་ཤོར་གྱི་འདུག་ཨེ་འདྲ་འདྲ་བོ་ཡིན་སྲིད་རེད། ཨོ་ཁེ། ག་འདྲ་ཡིན་པ་ནི་གང་ལྟར་ཁྱེད་རང་ཚོ་གི་ད་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་གི་ཆེད་དུ་དཔེ་བྷེ་ལེན་སིང་ལའིཕ་གི་ཨེ་ནར་ཇི་སླེབས་ཀྱི་འདུག་ར། ཕའི་ནན་ཤལ་དམིགས་བསལ་གྱི་ཁྱེད་རང་གི་ཕའི་ནན་ཤལ་གྱི་ཕྱོགས་ལ་ར། ཁྱོད་རང་གི་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཐག་གཅོད་དཔེ་ཡག་པོ་བྱེད་ཐུབ་ཀྱི་ཡོད་པ་འོ་དེ་འདྲ་མཐོང་གི་འདུག་དཔལ་འབྱོར་ལོངས་སྤྱོད་སྒང་ལ་སླེབས་ཡོང་དུས་ཁྱེད་རང་གིས་དཔེ་ཐག་གཅོད་ཡག་པོ་བྱེད་ཐུབ་ཀྱི་ཡོད་པ། ལམ་ཁ་ཡག་པོ་སྒང་ལ་འགྲོ་ཐུབ་ཀྱི་ཡོད་པ་འོ་དེ་འདྲ་གི་མཐོང་གི་འདུག་ར། ཁྱེད་རང་ལ་ཀོན་ཕིའུ་ཤན། ཌའུཊ། ཨིམ་བྷེ་ལེན་སི་དེ་འདྲ་སླེབས་ཀྱི་ཡོད་པ་ཡིན་ན། ད་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་དཔེ་ཀོན་ཕི་ཌེན་ཊི་ལི་འོ་ད་འདི་རང་རེད་ཤག་ང་འདི་བྱེད་དགོས་འདུག་ལབ་ཤག་འོ་དེ་འདྲའི་གི་ཨེ་ནར་ཇི་དཔེ་སི་ཊོང་ཌི་ཊར་མི་ནེ་ཤན། ང་ག་རེ་འདོད་པ་ཡོད་འོ་འདི་ངས་བྱེད་ཐུབ་པ་བྱེད་ཀྱི་འདུག་མ་འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ལབ་ཞུ་ཡ་ར། ཨ་ནི་ཁྱེད་རང་ཚོ་ལ་ཡོང་འགྱུར་གྱི་ཉི་མ་10་དང་མ་སན་ཀར་གྱི་ཨེ་ནར་ཇི་སླེབས་ཡང་ཁྱེད་རང་ཚོ་ལ་ཡང་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་ཚོ་ལ་ར་ཕའི་ནན་ཤལ་གྱི་ངོས་ནས་དཔེ་ཅིག་ལམ་ཁ་ཡག་པོ་ཞིག་རྙེད་ཀྱི་ཡོད་པ་དེ་འདྲ་ཡང་མཐོང་གི་འདུག་སོ་སོ་ང་དཔལ་འབྱོར་ལོངས་སྤྱོད་ཡག་པོ་བཟོ་དགོས་བསམ་བསྡད་ཀྱི་ཡོད་མཁན་དེ་གས་ཀྱི་ཆེད་དུ་ར། ད་ཁྱེད་རང་ཚོ་བསམ་པ་ནང་བཞིན་གྱི་ཡང་ལམ་ཁ་ཞིག་རྙེད་ཤག་སོ་སོ་ལ། ཨོ་ང་དེ་འདྲ་ཅིག་བྱེད་དགོས། ཨའི་ཌི་ཡ་དེ་འདྲ་ཅིག་བྱས་འདུག་བསམ་ཡ་ཞིག་མེད་སོ་སོ། འོ་དེ་འདྲ་གི་ཨེ་ནར་ཇི་སྙིང་རྗེ་མོ་ཅིག་སླེབས་ཀྱི་འདུག་ཨ་ནི་སན་ཀར་ཁྱེད་རང་ཚོ་གི་ཆེད་དུ་ཡང་ཧེ་པི་ནེ་སི་སླེབས་ཀྱི་འདུག་ཡང་ག་ཅིག་ཞུ་གི་ཡོད་ལབ་ན་འདི་སྔོན་གྱི་ལོ་རྟགས་དང་ང་རང་ཚོ་བྱི་བ་ལོ་རྟགས་ལ་ཡང་སན་ཀར་འདི་bottom of the deck སླེབས་ཟེར། ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་སན་ཀར་གྱི་ཨེ་ནར་ཇི་སླེབས་དུས་ཁྱེད་རང་ཚོ་ལ་ག་རེ་སྟོན་གྱི་ཡོད་ལབ་ན་ཡོང་འགྱུར་གྱི་ཉི་མ་10་དེ་ཁྱེད་རང་ཚོ་གི་ཆེད་དུ་དཔེ་ཧེ་པི་ནེ་སི་འདུག་ལབ་ནས་སྟོན་གྱི་ཡོད་རེད། ད་ར་སེམས་པ་དཔེ་སྐྱིད་པོ་བསྡད་ཐུབ་ཀྱི་འདུག་ཁྱེད་རང་འདོད་པ་ཡོད་ཀྱི་ནང་བཞིན་གྱི་འགྲུབ་ཐུབ་ཀྱི་འདུག་ལབ་དེ་སྟོན་གྱི་ཡོད་རེད། ཨོ་ཁེ། ཨ་ནི་ལབ་མེ་སེ་ཇི་སྒང་ལ་ག་རེ་མཐོང་གི་འདུག་ཟེར་ན་ཁྱེད་རང་ཚོ་གི་ཆེད་དུ་སེ་ཀི་རི་ཕའི་སི། Love may come with sacrifices. Evaluate what you are willing to give up. ཁྱེད་རང་གི་དཔེ་བརྩེ་དུང་ཤུགས་ཆེན་པོ་ཅིག་མི་གཅིག་ལ་སླེབས་ཀྱི་ཡོད་པ་ཡིན་པ་ན་འདི་མི་དེ་གི་དོན་དག་ལ་ཁྱེད་རང་གི་ངོས་ནས་ཁ་ཤས་ཅིག་སེ་ཀི་རི་ཕའི་སི་བྱེད་དགོས་ཡ་ཁེལ་སྲིད་ཀྱི་རེད་ཟེར། ཁ་ཤས་ཅིག་ཁྱེད་རང་གི་མི་ཚེ་ནང་ལ་ཡོད་དེ་ཡོད་དེ་འདྲ་བློས་བཏང་དགོས་ཡ་ཁེལ་སྲིད་ཀྱི་རེད་ཟེར། ད་འདི་བློས་བཏང་དགོས་ཡ་འདི་ཁྱེད་རང་གི་དུས་ཚོད་ཡིན་སྲིད་ཀྱི་རེད། ཁྱེད་རང་གི་ས་ཆ་ཡིན་སྲིད་ཀྱི་རེད། ཁྱེད་རང་གི་ཨེ་ནར་ཇི་ར་ད། དེ་ཡིན་པ་ན་སོ་སོ་ནམ་རྒྱུན་དཔེ་རི་ལེག་སི་བྱེད་ཀྱི་ཡོད་ན་ཡང་སོ་སོ་ལའིཕ་པཱར་ཊ་ནར་ཅིག་ཐུག་པ་ཡིན་པ་ཡིན་ན་ལའིཕ་པཱར་ཊ་ནར་དེ་གི་ཆེད་དུ་དུས་ཚོད་བཏང་ཡ་དོན་དག་ལ་སོ་སོ་རི་ལེག་སིང་དུས་ཚོད་དེ་དེ་ཞིག་སེ་ཀི་རི་ཕའི་སི་བྱ་གི་དང་ཡང་ཅིག་ཕར་ཚུར་ཌེ་ཊི་འགྲོ་ཡ་ཅིག་འཁྱམ་འཁྱམ་འགྲོ་ཡ་དེ་འདྲའི་སྐབས་སུ་འོ་དེ་འདྲ་འདུག་དེ་ཡང་མཚམས་མཚམས་ཁྱེད་རང་གི་བསམ་བློ་འཁྱེར་སྟངས་སྒང་ལ་ཡང་དེ་ཞིག་ཕར་ཕྱོགས་དེ་གི་དོན་དག་ལ་དེ་ཞིག་ཅེན་ཇེ་སི་དེ་འདྲ་འཁྱེར་ལ་ཡ་མ་རེད། ང་འདི་རང་ཡིན་ན་དཔེ་མགོ་མཁྲེགས་པོ་འདྲ་ཞིག་ཟིན་བསྡད་ཕྱི་མའི་འོ་དེ་འདྲ་མ་ཡིན་པ་ཅིག་ཡང་ཏིས་ཏིས་ཨོ་ཁེ་འགྲིག་གི་འདུག་ད་དེ་ཡི་ཞེ་པོ་ང་ལ་གནོད་ཀྱི་མེད་ན། གལ་མི་འདུག་རི་ལེ་ཤན་ཤིབ་དེ་ཡང་ཨིམ་པོར་ཊེན་ཊི་རེད་ལབ་ཆོག་འོ་དེ་འདྲའི་འདུག་གཞན་ཁྱེད་རང་གི་ཆེད་དུ་རི་ལེ་ཤན་ཤིབ་འདི་ཁྱེད་རང་གི་ཆེད་དུ་འབྲེལ་བ་འདི་ལབ་རི་ལེ་ཤན་ཤིབ་འདི་ག་གམ་ཨིམ་པོར་ཊེན་ཊི་རེད། དེ་ལ་དཔག་པའི་ཁྱེད་རང་གི་ཏིས་ཏིས་སེ་ཀི་རི་ཕའི་སི་ཡང་བྱེད་ཐུབ་པ་ཞེས་ལབ་ཆོག་ཨོ་ཁེ། འོ་དེ་འདྲའི་གི་ཁྱེད་རང་ཚོ་ལ་མེ་སེ་ཇི་སླེབས་འདུག་ད་འདི་འདི་ར་ཁྱེད་རང་ལ་རེ་ཟོ་ནེ་ཊི་བྱེད་ཀྱི་འདུག་བསམ་ན་གཅིག་པོ་ལེན་ལོ་མེ་སེ་ཇི་འདི། ཨོ་ཁེ། ཨ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་འོ་དེ་འདྲ་འདྲ་ཅིག་ཆགས་སོང་། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་ཡིན་ཕྱིན་གནང་རོགས་བྱེད། ཨ་ནི་ཧའིབ་གནང་ནས་ཡག་པོ་འདུག་ཨ་ནི་འདི་བྱས་ནས་སབ་སི་ཀ་རའིབ་བྱས་པ་འདི་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། སྟག་ལོ་ད་སོ་ནི་ཁྱེད་རང་ཚོ་གི་ཆེད་དུ་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་གི་ཆེད་དུ་ནམ་ཝིཤ་ཁྱེད་རང་གི་འདོད་པ་གསུམ་ག་རེ་དང་ག་རེ་འགྲུབ་ཀྱི་འདུག་ལབ་འདི་ཆགས་ཀྱི་འདུག་ད་ལྟ་རི་ཌིང་འདི་ནང་ལ་སླེབས་ཡོང་དུས་ཨོ་ཁེ་ཉི་མ་དེ་དུས་ས་ཨ་མ་མ་དེ་འདྲ་མང་པོ་ཚང་མ་ལས་ཚང་བ་འགྲོ་གི་འདུག་ཨོ་ད་ཁོ་ནི་གཅིག་གོ་ད། Okay. What is this? Lovers གི་energy, beautiful, beautiful card. ཁྱེད་རང་གི་ཝིཤ་གཉིས་པ་འདི་དེ་སེམས་པ་ཨ་ནི་དེ། Bottom of the deck. Okay. ཡ། འོ་ལགས་སོ། ད་དང་པོ་ཁྱེད་རང་ཚོ་གི་ཝིཤ་དང་པོ་དེ་ཆགས་ཀྱི་འདུག་ར། ཝིཤ་དང་པོ་ག་རེ་འདྲ་བོ་ཞིག་འགྲུབ་ཀྱི་འདུག་ད་ལ་ཝར་སི་གི་ཨེ་ནར་ཇི། ཁྱེད་རང་གི་ལབ་ཨེ་ནར་ཇི་དཔེ་སྙིང་རྗེ་མོ་སྡོད་ཀྱི་འདུག་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་གི་ལབ་ལའིཕ་པཱར་ཊ་ནར་མཉམ་དུ་ར། ཁྱེད་རང་གི་འདོད་པ་ཡོད་པ་ནང་བཞིན་གྱི་དུས་ཚོད་དཔེ་ཡག་པོ་བཏང་ཐུབ་ཀྱི་ཡོད་པ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ལབ་ནས་ཞུ་ཡ་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་གིས་ཡང་སོ་སོ་ད་ལྟ་ཅིག་ངའི་འདོད་པ་ཡོད་པ་ནང་བཞིན་གྱི་ཚང་མ་རི་ལེ་ཤན་ཤིབ་ནང་ལ་ཡག་པོ་ཅིག་འགྲོ་ཐུབ་མི་འདུག་བསམ་པ་དེ་འདྲ་བྱུང་གི་ཡོད་ཡིན་སྲིད་རེད། ཨོ་ཁེ། ཁ་ཤས་ཅིག་ཡང་སོ་སོ་ལའིཕ་པཱར་ཊ་ནར་སོ་སོ་གི་ཀ་རེན་པཱར་ཊ་ནར་དེ་ཡང་དེ་ཐག་རིང་པོ་བསྡད་པ་དེ་འདྲ་ཡིན་སྲིད་རེད་ར། ག་རེ་ཡིན་པ་ཡིན་ནའི་གང་ལྟར་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ལབ་ཨེ་ནར་ཇི་དཔེ་སྙིང་རྗེ་མོ་བསྡད་ཀྱི་འདུག་ལབ་ཞུ་ཡ་ར། ལབ་ནང་ལ་ཁྱེད་རང་ཚོ་གི་ཆེད་དུ་ཅོའི་སེ་དཔེ་སྙིང་རྗེ་མོ་མཐོང་གི་འདུག་ཡོང་འགྱུར་གྱི་ཉི་མ་ཁྱེད་རང་གི་ཅོའི་སི་ག་རེ་དང་ག་རེ་བྱས་པ་ཡིན་པ་ནི། ད་ག་ནང་བཞིན་གྱི་འོ་དེ་ཅོའི་སི་དེ་ཁྱེད་རང་གི་ཆེད་དུ་དཔེ་ཡག་པོ་ཆགས་ཀྱི་ཡོད་པ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། ཁ་ཤས་ཅིག་སོ་སོ་ལབ་ལའིཕ་ནས་མ་ཐོན་འགྲོ་མཁན་འགྲོ་གི་ཡོད་པ་དེ་འདྲའི་གི་ཨེ་ནར་ཇི་ཡང་ཡིན་སྲིད་ཀྱི་རེད། དེ་ལ་ཨིན་ཁྱེད་རང་གི་འདོད་པ་དེ་འདྲ་ཡོད་ན་ཨ་ནི་ཁྱེད་རང་གི་ཅོའི་སི་དེ་འགྲུབ་ཀྱི་འདུག་ ཡང་ཁྱེད་རང་ཚོ་ལབ་ཨེ་ནར་ཇི་དཔེ་སྙིང་རྗེ་མོ་བཟོ་གི་དཔེ་གྲོ་བྱེད་ཀྱི་དཔེ་སི་ཊོང་བཟོ་གི་བསམ་མཁན་དེ་གས་ཀྱི་ཆེད་དུ་ལབ་ཨེ་ནར་ཇི་དཔེ་སི་ཊོང་བཟོ་ཐུབ་ཀྱི་ཡོད་བ། ཨ་ནི་ལབ་ཀྱི་ཨེན་ཇེལ་ཁྱེད་རང་ཚོ་ལ་སཔོར་ཊི་བྱེད་ཀྱི་ཡོད་མཐོང་གི་འདུག་ཁྱེད་རང་གི་ལབ་ལའིབ་ལ་ཨེན་ཇེལ་ཁྱེད་རང་གི་ལབ་ཀྱི་ཨེན་ཇེལ་བྱེད་ཀྱི་ཡོད་ར། དཀའ་ལས་ལ། ཁྱེད་རང་གི་ལབ་ཀྱི་ཨེན་ཇེལ་བྱེད་ཡོད་ར། འོང་དེ་ཁྱེད་རང་ལ་སཔོར་ཊི་ཡག་པོ་བྱེད་ཀྱི་ཡོད་དེ་འདྲ་མཐོང་གི་འདུག་ཨོ་ཁེ། དེ་དཔེ་སྙིང་རྗེ་མོ་བྱས་ས། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ད་ཁྱེད་རང་གི་འདོད་པ་གཉིས་པ་དེ་ག་རེ་གྲུབ་ཀྱི་འདུག་ལབ་ན་ར། ཁྱེད་རང་ཚོ་མཚམས་མཚམས་ཡང་དཔེ་ཌིབ་ཌའུན་ཁྱེད་རང་གི་དཔེ་ལོན་ལི་ཕིལ་བྱེད་ཀྱི་འདུག་ཨེ་ར། ཨ་ནི་འོང་དེ་ལོན་ལི་གི་ཨེ་ནར་ཇི་འདི་བྱས་ཡང་ན་ཅིག་འགྲུབ་མ་སོང་བསམ་པའི་ཨེ་ནར་ཇི། ཡང་ན་ཕའི་ནན་ཤལ་གྱི་ཐོག་ལ་སེམས་ཁྲལ་འདྲ་བོ་བྱུང་ཡ་དངུལ་འདྲ་བོ་ཏག་ཏག་འདྲ་བོ་ཅིག་འགྲིག་གི་མི་འདུག་བསམ་པའི་སེམས་ཁྲལ་འདྲ་བོ་བྱུང་ཡ་དེ་འདྲའི་གི་ཨེ་ནར་ཇི་འདྲ་བོ་ཅིག་མཐོང་གི་འདུག་ར། དེ་ཁྱེད་རང་གི་ཆེད་དུ་ག་འདྲའི་འདྲ་བོ་ཅིག་མཐོང་གི་འདུག་ལབ་ན་ཡོང་འགྱུར་གྱི་ཉི་མ་10་འདིའི་ནང་ལ་ཁྱེད་རང་གི་འདོད་པ་ག་རེ་འགྲུབ་ཀྱི་ཡོད་རེད་ད་འདིའི་སྐབས་སུ་ར། ད་འདོད་པ་ག་རེ་འགྲུབ་ཀྱི་འདུག་ལབ་ན་ར་ཁྱེད་རང་གི་ཌིབ་ཌའུན། ད་ང་ལ་པྲོབ་ལེམ་ག་རེ་འདུག་ལབ་དེ་ཁྱེད་རང་གི་དཔེ་སོ་ལུ་ཤན་ཡག་པོ་སྟོན་ཐུབ་ཀྱི་ཡོད། ཁྱེད་རང་གི་པྲོབ་ལེམ་ག་རེ་དང་ག་རེ་ཅིག་དངུལ་གྱི་ཐོག་ནས་ཡིན་སྲིད་ཀྱི་རེད། ཡང་ན་ལོན་ལི་ནེས་ཀྱི་ཆེད་དུ་ཡིན་སྲིད་ཀྱི་རེད། ཁྱེད་རང་ཌིབ་ཌའུན་ཁྱེད་རང་གི་སེམས་པ་ནང་ལོགས་ལ་ཅིག་ཌིབ་ཌའུན་མར་ཚུད་ད་ར། ཅིག་འདུག་ཨོ་ཁེ། ཅིག་འགྲིག་གི་མི་འདུག་འོ་འདི་གི་དོན་དག་ལ་ཁྱེད་རང་ཕྱི་ལོགས་ལ་ཡ་དེ་ཅིག་མཚམས་མཚམས་རྩེད་འགྲོ་ཤོར་ཡ། དེ་འདྲ་ཡིན་སྲིད་རེད། སེམས་ཁྲལ་འདྲ་བོ་བྱུང་དེ་དེ་འདྲ་ཡིན་སྲིད་རེད། སེམས་པ་སྐྱོ་སྣང་དེ་འདྲ་བྱུང་ཡ་དེ་འདྲ་ཡིན་སྲིད་རེད། འོ་འདི་ཚང་མ་སར་ཕེས་ལེ་ཝེལ་སྒང་ལ་སླེབས་ཐུབ་ཀྱི་འདུག་ཕྱི་ལོགས་ཐོན་ཐུབ་ཀྱི་འདུག་དེ་གི་རྗེས་ནས་ཁྱེད་རང་དཔེ་འགྲིག་ཤག་ད་ང་འོ་འདི་རེད་འདུག་ཨ་ལབ་ནས་སོ་སོ་པྲོབ་ལེམ་དེ་ཌིབ་ཌའུན་ག་རེ་ཡོད་དེ་ཧ་གོ་ན་འདི་གི་སོ་ལུ་ཤན་ད་ད་ག་རང་ཐོན་ལི་ད་སོ་ལུ་ཤན་འདོན་གྱི་ཡོད་མཐོང་གི་འདུག་ཨོ་ཁེ། ད་འདི་ཁ་ཤས་ཅིག་གི་ཆེད་དུ་ཕའི་ནན་ཤལ་སྒང་ལ་ཡིན་སྲིད་རེད། ད་ཁ་ཤས་རི་ལེ་ཤན་ཤིབ་ཕྱོགས་ལ་ཡིན་སྲིད་རེད། ག་རེ་དང་ག་རེ་ཡིན་པ་ནི་ཁྱེད་རང་ཚོ་གི་པྲོབ་ལེམ་འདི་ཁྱེད་རང་ཚོ་སེམས་ནང་ལོགས་ལ་ཌིབ་ཌའུན་འདུག་འདི་མར་སྟོན་ཐུབ་པ་བྱེད། ཨ་ནི་དེ་ལ་བབ་པའི་སོ་ལུ་ཤན་རྙེད་ཀྱི་འདུག་ཡོང་འགྱུར་གྱི་ཉི་མ་10་འདི་ནང་ལ། ཨོ་ཁེ། དཔེ་ཚང་མ་ཆགས་ཐུབ་ཀྱི་འདུག་ལབ་ཞུ། རི་ལེ་ཤན་ཤིབ་པྲོབ་ལེམ་འདྲ་བོ་འགྲོ་གི་ཡོད་པ་ཡིན་ནའི་རེད། ཕའི་ནན་ཤལ་པྲོབ་ལེམ་དེ་འདྲ་འགྲོ་གི་ཡོད་པ་ཡིན་ནའི་རེད། ཡོང་འགྱུར་གྱི་ཉི་མ་10་འདི་ནང་ལ་དཔེ་ཚང་མ་ཆགས་ཐུབ་ཀྱི་ཡོད་དེ་འདྲ་མཐོང་གི་འདུག་དེ་ཁྱེད་རང་གི་ཝིཤ་གཉིས་པ་དེ་ཆགས་སོང་ར། འདོད་པ་གཉིས་པ་དེ་ཡིན་ཆེས། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་འདོད་པ་གསུམ་པ་དེ་ག་འདྲ་འདྲ་བོ་ཞིག་འདུག་ལབ་ན་ར། འདོད་པ་གསུམ་པ་དེ་ད་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ལབ་ན་ར། ཁྱེད་རང་ཚོ་གི་འདོད་པ་དཔེ་མང་པོ་འདྲ་བོ་ཅིག་ཤག་ར། སོ་སོ་ང་འདི་ཡ་བྱས་འདོད་པ་འདུག་དེ་འདྲ་ཡང་བྱུང་ན་འགྲིག་ས་རེད། འདི་ཡང་དཔེ་ཡག་པོ་ཆགས་ཐུབ་ན་འགྲིག་ས་རེད། ད་ཕོར་ཨེག་ཛམ་པལ་དཔེ་འདྲ་བོ་ཅིག་བཞག་ན། སོ་སོ་གི་ང་འཕྲོད་བསྟེན་ཡིན་ནའི་དེ་འདྲ་ཡག་པོ་ཅིག་ཆགས་འདུག་པར་ཕེག་དགོས་འདུག་འགྲོ་ད་ང་ཀ་རི་ཡར་ཡིན་པ་ཡིན་ནའི་ང་ལ་ལས་ཀ་སྒང་ལ་དེ་འདྲ་དགོས་འདུག་དེ་འདྲ་དགོས་འདུག་འདི་བྱེད་ཐུབ་པ་བྱེད་དགོས་འདུག་དེ་འདྲ་བྱེད་ཐུབ་པ་བྱེད་དགོས་འདུག་འདི་ཡག་དགོས་འདུག་འདི་ཡག་དགོས་འདུག་འོ་དེ་འདྲ་བྱེད། ཡང་རི་ལེ་ཤན་ཤིབ་ཕྱོགས་ལ་སླེབས་ཡོང་དུས་ང་ལ་རི་ལེ་ཤན་ཤིབ་ནང་ལ་འདི་དགོས་འདི་དགོས་འདི་དགོས། འོ་དེ་འདྲ་འདོད་པ་ཤུགས་ཆེན་པོ་འདྲ་བོ་ཅིག་ཤག་ཨ་ནི་ཡང་ན་སྔོན་མ་འདོད་པ་ཤུགས་ཆེན་པོ་འདྲ་བོ་ཅིག་ཤག་འོ་འདི་མ་འགྲུབ་ནས་ཁྱེད་རང་ལ་དཔེ་སེམས་ལ་མ་སྐྱིད་པ་བྱུང་གི་ཡོད་དེ་འདྲ་གི་ཨེ་ནར་ཇི་མཐོང་གི་འདུག་ཁྱེད་སེམས་ནང་ལ་ཅིག་བློ་རྣམ་རྟོག་མང་པོ་བྱུང་བསྡད་ཀྱི་ཡོད་ཅིག་དོགས་པ་འདྲ་བོ་མང་པོ་ཟ་གི་ཡོད། ཡང་ན་ཁྱེད་རང་ཚོ་ཅིག་ཨོ་ཝར་ཐིང་ཀིང་ར་འོ་དེ་འདྲ་སེམས་ནང་ལ་བསམ་བློ་མང་པོ་འདྲ་བོ་ཅིག་འཁོར་མཚམས་མཚམས་སེམས་ལ་གཉིད་མ་འགྲོ་ཡ་དེ་འདྲ་གི་ཨེ་ནར་ཇི་ཡང་བྱུང་གི་ཡོད་མཐོང་གི་འདུག་ཁྱེད་རང་ཚོ་ལ་སུ་ལ་རེ་ཛོ་ནེཊ་བྱས་ན་མེ་སེ་ཇི་འདི་ལེན་རྐྱང་བྱས་རོགས། ཨོ་ཁེ། སུ་ལ་བྱུང་གི་འདུག་ར། དེ་འདྲའི་དཔེ་སེམས་ཁྲལ་ཤུགས་ཆེན་པོ་འཁྱེར་གྱི་ཡོད་མཐོང་གི་འདུག་ད་དེ་སེམས་ཁྲལ་དེ་སོ་སོ་སུའི་དོན་དག་ལ་འཁྱེར་གྱི་ཡོད་ར། སོ་སོ་ཡི་འབྲེལ་བ་དེ་གའི་ནང་ལ་སོ་སོ་ནང་མི་སྤུན་མཆེད་དོན་དག་ལ་འཁྱེར་གྱི་ཡོད་པས། སོ་སོ་སྤུ་གུ་དང་ཕ་མ་དོན་དག་ལ་འཁྱེར་གྱི་ཡོད་པས། ཡང་ན་སོ་སོ་གི་འཕྲོད་བསྟེན་ཕྱོགས་ལ་ཡིན་སྲིད་རེད། ཁ་ཤས་ཅིག་ལ་ཡང་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ཀ་རི་ཡར་ཕྱོགས་ལ་ལས་ཀ་དེ་ཚོ་ཏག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 ་མ་འགྲུབ་པ་འདྲ་བོ་བྱུང་ང་དེ་ལ་བབ་པའི་སེམས་ཁྲལ་ཤུགས་ཆེན་པོ་འཁྱེར་དེ་འདྲ་ཡིན་སྲིད་རེད། འོ་དེ་འདྲ་བྱས་མཚམས་མཚམས་མཚན་ལ་གཉིད་མ་འགྲོ་ཡ་དེ་འདྲ་བྱུང་གི་འདུག་བས་ཁྱེད་རང་ཚོ་ར། ད་གི་ཅི་ད། སོ་སོ་རེ་ཛོ་ནེཊ་བྱེད་ཀྱི་འདུག་བསམ་ན་ཨ་ནི་དངོས་གནས་དེ་འདྲ་བྱུང་གི་འདུག་བསམ་ན་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ཡོང་འགྱུར་གྱི་ཉི་མ་10་འདི་ནང་ལ། མཚན་ལ་གཉིད་སྐྱིད་པོ་ཁུག་ཐུབ་ཀྱི་ཡོད་པ་བྱས་ཨ་ནི་སེམས་ནང་ལ་སེམས་ཁྲལ་ཤུགས་ཆེན་པོ་མ་བྱུང་ཡས་ཅིག་མཐོང་གི་འདུག་ཨོ་ཁེ། ཁྱེད་རང་ཚོ་ལ་འདི་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་འདོད་པ་ཡང་མང་པོ་ཅིག་ཡོང་འགྱུར་གྱི་ཉི་མ་10་འདི་ནང་ལ་ཁྱེད་རང་གི་བསམ་པ་ནང་བཞིན་འདོད་པ་མང་པོ་ཅིག་འགྲུབ་ཐུབ་ཀྱི་ཡོད་པ་མཐོང་གི་འདུག་འདི་ཡིན་དུས་སེམས་ལ་སེམས་ཁྲལ་ཞེ་དྲག་མེད་པ་འདྲ་བོ་ཅིག་ཆགས་གཉིད་སྐྱིད་པོ་ཁུག་ཐུབ་ཀྱི་ཡོད་པ་མཐོང་གི་འདུག་ར། ད་འདི་གི་ཆེད་དུ་ཁྱེད་རང་ཚོ་ལ་ག་འདྲ་འདྲ་བོ་ཅིག་མཐོང་གི་འདུག་ལབ་ན། རེ་མེ་ཌིས་འདྲ་བོ་ཅིག་སླེབས་འདུག་ར། ཁྱེད་རང་ཚོ་གི་ཆེད་དུ་ལམ་སྟོན་འདྲ་བོ་ཅིག་ར། གའི་ཌེན་སི་འདྲ་བོ་ཅིག་ལབ་ན་འགྲིག་འདུག་གའིཌ་ལམ་སྟོན་ར། ག་རེ་སླེབས་ཀྱི་འདུག་ལབ་ན་ར། ཡོང་འགྱུར་གྱི་ད་ལྟ་ཚེས་པ་15་ག་དུས་འཁེལ་གྱི་འདུག་ཁྱེད་རང་ཚོ་ད་ལྟ་ར་ཌེཊ་ནང་ལ་ཁྱེད་རང་གི་དེ་རིང་འདི་གསན་གཟིགས་བརྙན་ཐུང་འདི་ག་དུས་གསན་གཟིགས་གནང་པ་ཡིན་ནའི་འདི་གི་ནེག་སི་ཚེས་པ་15་ག་དུས་འཁེལ་གྱི་འདུག་ད་ལྟ་ར་ཚེས་པ་15་ཡང་ན་དང་པོ་ཚེས་པ་1་ནས་འགོ་བཙུགས་ན་འགྲིག་གི་འདུག་ཚེས་པ་1་ནས་15་བར་དུ་ལ། ཁྱེད་རང་ཚོ་གིས་སོ་སོ་ག་རེ་བསགས་ཡ་ལ་བདེ་པོ་འདུག་དཔེར་ན། སྒྲོལ་མའི་སྔགས་ར། སྒྲོལ་དཀར་གྱི་སྔགས། སྒྲོལ་ལྗང་གི་སྔགས། འོ་དེ་འདྲ་ཡོད་ར། ག་རེ་བསགས་ཡ་འདོད་པ་འདུག་ཡང་ན་ཁྱེད་རང་གིས་མ་ཎི་བསགས་ཡ་འདོད་པ་འདུག་འོ་དེ་འདྲ་གང་ལྟར་ཁྱེད་རང་གིས་ཅིག་བསྙེན་པ་འདྲ་བོ་ཅིག་ བསགས་ཐུབ་ན་དཔེ་ཡག་པོ་འདུག་ཁྱེད་རང་ཚོ་ལ་ཚེས་པ་1་ནས་ཚེས་པ་15་བར་དུ་འབྱུང་འགྱུར་གྱི་འདི་ནང་ལ་ད་འབྱུང་འགྱུར་འདི་ག་དུས་འཁེལ་གྱི་འདུག་ཁྱེད་རང་ཚོ་ད་འདི་ཁྱེད་རང་ཚོ་གི་བརྙན་ཐུང་འདི་ག་དུས་གསན་གཟིགས་གནང་པ་ཡིན་ནའི་འདི་གི་ནེག་སི་འདི་ག་དུས་ཚེས་པ་1་ནས་15་བར་དུ་འཁེལ་གྱི་འདུག་ཡང་གསན་གཟིགས་གནང་དུས་ཁྱེད་རང་ཚོ་གི་ཚེས་པ་7་ཚེས་པ་8་འགྲོ་ལས་ཚར་ཡོད་ནའི་ཁྱེད་མར་འགོ་འཛུགས་ཤར་འགྲིག་གི་ཡོད་རོ། ཁྱེད་གཅིག་བསྙེན་པ་ཏིས་ཡག་པོ་བསགས། བསྙེན་པ་བསགས་ག་ལ་མོ་འདི་ལ་སོ་སོ་བྱུང་ན་མཆོད་ཁང་ནང་ལ་བསྡད་ཡ་འགྲོ་དང་། ཨ་ནི་སྐར་མ་10་15་20་ག་ཚོད་འགྲོ་ཅིག་ཉི་མ་གཅིག་ལ་བཏང་ཐུབ་ནས་ར་ཁྱེད་རང་གིས། འོ་དེ་འདྲའི་འགྲོ་ཅིག་བཏང་ཐུབ་པ་བྱེད་ད་ར། ཟླ་སྐར་གྱི་ཨེ་ནར་ཇི་ཡག་པོ་མཐོང་གི་འདུག་དེ་ལ་ཟླ་སྐར་འདི་ཚེས་པ་1་2་ཀྱི་ཟླ་སྐར་འགྲོ་མཐོང་གི་འདུག་དེ། འོ་འདི་གི་ངས་ཞུ་གི་ཡོད། ཨ་ནི་ཁྱེད་རང་སེམས་ལ་དཔེ་བདེ་ཐང་དགོས་འདུག་ཁ་ཅིག་ལ་སེམས་ལ་དེ་ཞིག་འདི་ཡོད་མཐོང་གི་འདུག་ཁྱེད་རང་ཚོ་ལ་སེམས་ཁྲལ་ཤུགས་ཆེན་པོ་བྱུང་དེ་ངས་བྱུང་གི་ཡོད་མཐོང་གི་འདུག་དེ་ཡིན་དུས་ཨ་ནི་མཚན་ལ་གཉིད་མ་བྲོས་དེ། འོ་དེ་འདྲའི་འགྲོ་ཅིག་ཚེས་པ་15་བར་དུ་ཅིག་བྱེད་ཡ་འགོ་བཙུགས་ད་ར་ཨ་ནི་ཁྱེད་རང་ཚོ་དཔེ་ཞི་བདེ་སེམས་ལ་ཞི་བདེ་འདི་མཐའ་མ་དེ་ལ་ཐོབ་ཐུབ་ཀྱི་ཡོད་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ལོ། དེ་ཡིན་དུས་ངས་ཁྱེད་རང་ཚོ་ལ་ད་ལྟ་འདི་ག་རེ། བསྙེན་པ་བསགས་ཡ་དེ། བསྙེན་པ་དེ་ཡང་ངེད་ཀྱིས་འདི་རང་བསགས་དགོས་ཡོད་ལབ་ཡ་དེ་ཡོད་མ་རེད་ད་ར། ཁྱེད་རང་གིས་ནམ་རྒྱུན་སུ་ལ་དད་པ་བྱེད་ཀྱི་ཡོད་འོ་འདི་རང་ད་གུ་རུ་རིན་པོ་ཆེ་ལ་དད་པ་བྱེད་ཀྱི་ཡོད་ན་བཛྲ་གུ་རུ་བསགས་ཡ་རེད། འོ་འདི་འདྲ་ད་སོ་སོ་གི་དད་པ་བྱེད་ས་ཅིག་ཡོད་ར་བླ་མ་ཅིག་འོ་འདི་གི་སྔགས་དེ་དེ་བསགས་བླ་མ་དེ་མཉམ་དུ་དེ་ད་བླ་མ་བསགས་གུ་རུ་རིན་པོ་ཆེ་ད་སངས་རྒྱས་ར་སོ་སོ་གི་རྗེ་བཙུན་སྒྲོལ་མ་ད་སུ་ད་སུ་གི་བསྙེན་པ་སྔགས་བསགས་ཀྱི་ཡོད་ནའི་འོ་འདི་དང་དེ་ཀ་ནེག་ཤན་བཟོ་ཡ་ཕིལ་ག་རེ་སོ་སོ་འབྲེལ་བ་བཟོ་ཡ་འདི་བྱེད་འབད་བརྩོན་བྱེད་ད་ར། སྐར་མ་10་བཏང་ནི་རེད། སྐར་མ་15་བཏང་སྐར་མ་20་ཆུ་ཚོད་ཕྱེད་ཀ་བཏང་ཐུབ་ཀྱི་ཡོད་ནའི་བཏང་ར། སོ་སོ་གཅིག་པོ་འགྲོ་བྱེད་དེ་ཞོགས་པའི་ལངས་པ་དང་བྱུང་ན་ཡག་པོ་འདུག་ཞོགས་པའི་ལངས་པ་དང་དུས་ཚོད་བྱུང་གི་མི་འདུག་བསམ་ན་དགོང་དག་ཉལ་ག་ལ་མོ་ཡང་ན་ཉིན་གུང་དེ་བ་གཅིག་ལ་དུས་ཚོད་སྟོང་པ་ཡོད་བསམ་ནས་འགྲིག་གི་རེད། འོ་དེ་འདྲ་ཅིག་ཁྱེད་རང་ཚོ་གི་ཆེད་དུ་རེ་མེ་ཌི་ཤུགས་ཆེན་པོ་སླེབས་ཀྱི་འདུག་ད་འོ་དེ་བྱས་པ་ཡིན་པ་ཡིན་ན་ཁྱེད་རང་གི་སེམས་ལ་ད་ལྟ་དེ་ཞིག་སེམས་ཁྲལ་འགྲོ་མ་སྐྱིད་པ་འགྲོ་བྱུང་བསྡད་དེ་འདྲ་ཞིག་འདུག་དེ་ཚང་མ་དཔེ་གཙང་མ་ཆགས་ཐུབ་ཀྱི་ཡོད། 100%་ངས་སྟོན་ཐུབ་ཀྱི་འདུག་ག་ཅི་ན་ཀར་རང་གི་གཙང་མ་གཙང་རྐྱང་སླེབས་ཀྱི་འདུག་རེ་མེ་ཌིས་དེ་བྱས་པ་ཡིན་པ་ན་ཁྱེད་རང་ཞི་བདེ་ཕྱོགས་ལ་སླེབས་ཐུབ་ཀྱི་ཡོད། སེམས་ལ་དཔེ་ཞི་བདེ་ཐོབ་ཐུབ་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། དེ་ཡིན་དུས་སོ་སོ་གི་དད་པ་བྱེད་ས་དེ་མཉམ་དུ་ཀ་ནེག་ཤན་བཟོས། ཨོ་ཁེ། ཀ་ནེག་ཤན་ཡིན་གཅིག་མིན་གཅིག་བཟོས། ཨོ་ཁེ། ད་ཁྱེད་རང་ཚོའི་ཆེད་དུ་རི་ཌིང་དེ་འདྲ་འདྲ་བོ་ཅིག་ཆགས་སོང་། ཨོ་ཁེ། ད་ཡང་རེ་མེ་ཌིས་དེ་དཔེ་ཌིབ་ཆགས་ར། ཡང་ང་དེ་ལབ་མེ་སེ་ཇི་སྟོན་འདྲ་བོ་ཅིག་འདྲ་ཞིག་ད། Right path ལ་ཟེར་ར། Love is a beautiful journey and you are on the right path. Okay. Love is a beautiful journey. དེ་འདི་ཁྱེད་རང་ཚོ་གི་འདོད་པ་དང་པོ་དེ་ན་སླེབས་ས་ལབ་དཔེ་ཨེ་ནར་ཇི་སི་ཊོང་མཐོང་གི་འདུག་ལབ་ནས་ཡོང་རྒྱུར་གི་ད་ག་རང་ཁྱེད་རང་རའིཊ་པེཐ་ལ་འདུག་ཁྱེད་རང་སེམས་ཁྲལ་མ་བྱེད། ཁྱེད་རང་གི་ད་ལྟ་ཀ་རེནཊ་པཱར་ཊ་ནར་སུ་དང་སུ་ཡིན་པ་ནས་འོ་དེ་ཁྱེད་རང་གི་ཆེད་དུ་དཔེ་ཡག་པོ་འདུག་ལབ་ཡ་ཅིག་སླེབས་ཀྱི་འདུག་ད་ར། ཡང་ཁྱེད་རང་ཚོ་ཡག་པོ་ག་གམ་སུ་འདུག་སོ་སོ་ལ་རེ་ཛོ་ལུ་ཤན་བྱེད་ཀྱི་འདུག་ལྟ་གི་ལྟ་གི་བྱེད་མ་ཤེས་ར། ཀར་གྱི་དེ་འདྲ་སླེབས་ཀྱི་འདུག་ཡང་སོ་སོ་ལ་ཡང་དངོས་གནས་མཐུན་གྱི་འདུག་མཐུན་གྱི་མི་འདུག་འདི་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། Unseen ར། Love can be blind. Ensure you are not overlooking red flags. དེ་ད་ག་རང་ངས་ད་ལྟ་ཞུ་བ་ནང་བཞིན་གྱི་ཁྱེད་རང་རའིཊ་པེཐ་ལ་འདུག་ལབ་ཟེར། ཡིན་ནའི་མཚམས་མཚམས་ཡང་ཁྱེད་རང་གི་ཁ་ཤས་ཅིག་གི་ཆེད་དུ་ཡང་རེཌ་ཕ་ལེག་སི་ཟེར་ཏེ་རི་ལེ་ཤན་ཤིབ་དེ་ཅིག་ཡང་ཡག་པོ་ཞེ་དྲག་ཁྱེད་རང་གི་ཆེད་དུ་རེད་མི་འདུག་བསམ་པ་ཡིན་ན་ཡང་དེ་གས་ལ་དེ་དོ་སྣང་བྱེད་ཀྱི་བྱེད་ཀྱི་བྱེད་ལབ་ཅིག་སླེབས་ཀྱི་འདུག་ད་ར། གཉིས་ཀ་སླེབས་ཀྱི་འདུག་དེ་ཡིན་དུས་ཁ་ཤས་ཅིག་ད་ལྟ་རའིཊ་པེཐ་ལ་འདུག་ཁ་ཤས་ཅིག་ད་ལྟ་དེ་ཅིག་དོ་སྣང་ཡང་བྱེད་དགོས་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། དེ་ཁྱེད་རང་ཚོ་སོ་སོ་སོ་ལ་ག་འདི་རེ་ཛོ་ནེཊ་བྱེད་ནས་འོ་འདི་ལེན་ལོ། གཉིས་ཀ་ལེན་དགོས་ཡོད་མ་རེད་ད། ཡང་གཉིས་ཀ་ལེན་ནས་འགྲིག་འདུག་ཁ་ཤས་ཅིག་གི་ཆེད་དུ་རའིཊ་པེཐ་ལ་འགྲོ་བསྡད་ཡོད་རེད་ད། ཡིན་ནའི་ཁྱེད་རང་གི་དཔེ་ཨོ་ཝར་ཁེ་རིང་ཨོ་ཝར་བརྩེ་བ་འདྲ་བོ་ཅིག་ཤུགས་ཆེན་པོ་ཨེ་ཊེཆ་མེནཊ་འདྲ་བོ་ཅིག་ཕར་ཕྱོགས་ལ་སྟོན་ན་ཡང་ཕར་ཕྱོགས་དེ་རེཌ་ཕ་ལེག་ཆགས་འགྲོ་ཡ་དེ་འདྲའི་བའི་ཡོང་སྲིད་ཀྱི་ཡོད་རེད་ད་ར། དེ་ཡིན་དུས་ཁྱེད་རང་གིས་འདི་ཐོག་ལ་དེ་བསམ་བློ་བཏང་དགོས་ཀྱི་ཡོད། དོ་སྣང་བྱེད་དགོས་ཀྱི་ཡོད། དེ་འདྲ་ཞིག་མཐོང་གི་འདུག་ལབ་ཞུ་ཡ་ཡིན། ཨོ་ཁེ། ད་ཁྱེད་རང་ཚོ་གི་ཆེད་དུ་རི་ཌིང་དེ་འདྲའི་འདྲ་བོ་ཅིག་བཞག་སོང་། བརྙན་ཐུང་འདི་ལ་དགའ་རྟགས་དེ་ཡིན་གཅིག་གནང་ཡ་རེད། ཨ་ནི་ཧའིབ་སི་དེ་ཁྱེད་རང་ཚོ་གིས་བཏང་ཐུབ་ན་ཡག་པོ་འདུག་ར་ང་ལ། ཨ་ནི་དེ་བྱས་ནས་ཀོ་མེནཊ་ཁྱེད་རང་ཚོ་གིས་ཀོ་མེནཊ་བྲིས་ན་ཡག་པོ་འདུག་སོ་སོ་ཤེར་འདྲ་བོ་བྱེད་སྙིང་འདོད་ན་ཨ་ནི་བྲིས་བཞག་ན་འགྲིག་གི་འདུག་ལབ་ཞུ་ཡ་ར། ཨ་ནི་ཁྱེད་རང་གིས་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཡོད་ལ། ད་གཙོ་བོ་ནི་ཁྱེད་རང་ཚོ་གི་ཆེད་དུ་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་གི་འདོད་པ་གསུམ་ག་རེ་འགྲུབ་ཀྱི་འདུག་ལབ་དེ་ཆགས་ཀྱི་འདུག་ར། ཨ་ནི་ཁྱེད་རང་གི་འདོད་པ་ག་རེ་འགྲུབ་ཀྱི་འདུག་ཨོ་ཁེ། ག་རེ་འགྲུབ་ཀྱི་འདུག Okay. Bottom of the deck. Okay, moon གི་ཨེ་ནར་ཇི་ཡང་ཁྱེད་རང་ཚོ་ལ་མུན་གྱི་ཨེ་ནར་ཇི་སི་ཊོང་ལི་སོང་དེ་ཡིན་དུས། ཨོ་ཁེ། འདི་བྱས་ར། གཉིས་པ་འདི་བྱས་ས། གསུམ་པ་འདི། ཨོ་ཁེ། ད་དང་ཤོས་ཡ་ཁྱེད་རང་ཚོ་ལ་འདི་རང་ཀར་སླེབས་འདུག་ར། ཡང་ང་ཚོ་ད་ལྟ་སྟག་གི་ཨེ་ནར་ཇི་གི་ཀར་དེ་སླེབས་འདུག་ར། ཁྱེད་རང་ཚོ་ ཨེ་འདྲ་ཅིག་བྱུང་གི་འདུག་སོ་སོ་འདོད་པ་ཅིག་ཤུགས་ཆེན་པོ་འདྲ་ཅིག་ཁྱེར་འོང་དེ་འགྲུབ་ཀྱི་མི་འདུག་བསམ་སེམས་ཁྲལ་ཤུགས་ཆེན་པོ་བྱུང་ཡས་འདྲ་ཅིག་འདུག་བས། ཁྱེད་རང་ཚོ་གི་ཨེ་ནར་ཇི་ལ་དེ་འདྲ་ཅིག་མཐོང་གི་འདུག་ར། ད་དེ་འདོད་པ་དེ་ཁྱེད་རང་གི་ག་རེ་ཕྱོགས་ལ་ཡིན་སྲིད་རེད། ཁྱོད་རང་གི་དཔེ་ད་འདི་གཅིག་བྱས་ན་པར་སོན་མི་གཅིག་ཡིན་སྲིད་རེད། མི་གཅིག་ལ་དཔེ་འདོད་པ་ཤུགས་ཆེན་པོ་ལས་ཡང་འདོད་པ་ཕར་ཤུགས་ཆེན་པོ་བྱས་པ་ནང་བཞིན་གྱི་ཚུར་ཨི་ཀམ་ཞིག་ཡོད་ན་མེད་ན་ག་རེ་ཡིན་ན་འོང་དེ་འདྲའི་ཌའུཊ་ཤུགས་ཆེན་པོ་མཐོང་གི་འདུག་ར། ཡང་ན་ལས་ཀ་ཡི་ཕྱོགས་ལ་ང་ལས་ཀ་དེ་འདྲ་ཅིག་འདོད་པ་ཤུགས་ཆེན་པོ་འདུག་ད་ངའི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་འདི་གི་འབྲས་བུ་ཐོན་གྱི་མི་འདུག་བསམ་ནས་སོ་སོ་སེམས་ལ་མ་བདེ་བ་བྱུང་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ཁ་ཅིག་ཅིག་དང་སོ་སོ་ཧེལ་ཐི། འཕྲོད་བསྟེན་ང་དཔེ་ཡག་པོ་བཟོས་རྩིས་རྒྱག་གི་ཡོད། དཔེ་དཀའ་ལས་རྒྱག་གི་ཡོད། ཌའེ་ཊི་དེ་ཚོ་ལེན་གྱི་ཡོད། ད་ཡིན་ནའི་ང་ཨི་ཀམ་ཡག་པོ་ཆགས་ཐུབ་མི་འདུག་བསམ་ཡ་དེ་འདྲའི་སེམས་ལ་མ་བདེ་བ་བྱུང་ཡ་དེ་འདྲའི་གཉིད་མ་འགྲོ་ཡ་དེ་འདྲ་ཡིན་སྲིད་རོ། ཁེ། དེ་འདྲའི་གི་ཨེ་ནར་ཇི་ཅིག་མཐོང་གི་འདུག་ཡོང་རྒྱུར་གྱི་ཉི་མ་10་འདི་ནང་ལ་ཁྱེད་རང་ཚོ་འདི་ནས་མར་འདོན་ཐུབ་ཀྱི་ཡོད་མཐོང་གི་འདུག་ཁེ། ཨེ་ནར་ཇི་འདི་ནས་མར་འདོན་ཐུབ་ཀྱི་ཡོད། ཨ་ནི་སེམས་ལ་ཞི་བདེ་ཐོབ་ཀྱི་ཡོད་མཐོང་གི་འདུག་ད་ཞི་བདེ་ཐོབ་ཡ་ལ་ཡང་ཁྱེད་རང་ཚོ་གི་ཆེད་དུ་ཡང་རེ་མེ་ཌིས་སླེབས་ཀྱི་འདུག་དེ་ངས་མཐའ་མ་དེ་ལ་ལབ་དགོས་ར། དང་པོ་འདི་ཆགས་ས། ཨ་ནི་གཉིས་པ་དེ་ཁྱེད་རང་ཚོ་གི་ཝིཤ་ག་རེ་སྒྲུབ་ཀྱི་འདུག་ལབ་ན། ད་འདི་སེམས་པ་ལྷོད་ལྷོད་ཆགས་ཡ་ཝིཤ་དེ་ཆགས་ས། ཨོ་ཁེ། ཁྱེད་རང་ཚོ་མང་པོ་ཅིག་གི་ཆེད་དུ་ཁ་རི་ཡར་ཕྱོགས་ལ་འདུག་ད་ཊེ་རེ་ཝེ་ལིང་བྱས་འདུག་དང་། ཅིག་འཛམ་གླིང་ནང་ལ་ང་ས་ཆ་གཞན་པ་ཅིག་ལ་འགྲོ་བསམ་ཡ་འདུག་དང་། ག་བྱེད་དགོས་ཡིན་ན་བསམ་ཡ་འདུག་དང་། ཁ་རི་ཡར་ཕྱོགས་ལ་ལས་ཀ་ཅིག་བཞག་ནས་གཞན་པ་ཅིག་བྱེད་དགོས་མེད་འགྲོ་བསམ་ཡ་འདུག་དང་། དེ་འདྲའི་གི་ཨེ་ནར་ཇི་ཅིག་མཐོང་གི་འདུག་ཁྱེད་རང་ཚོ་ལ་དེ་འདྲའི་ཀོན་ཕིའུ་ཤན་འདུག་དང་། ཨ་ནི་ལམ་ཁ་གཉིས་རྙེད་ཡ་འདུག་དང་། འོ་དེ་འདྲ་བྱུང་གི་འདུག་ཡ་ར། བསམ་བློ་བློ་གཉིས་སླེབས་ཡ་འདུག་དང་། ལས་ཀའི་ཕྱོགས་ལ་རང་ཡིན་སྲིད་རེད་དེ། ཨ་ནི་དེ་གས་ཀྱི་ཆེད་དུ་ཡོང་རྒྱུར་གྱི་ཉི་མ་10་འདི་ནང་ལ་ཁྱེད་རང་ཚོ་མའིན་ཌི་ལ་དཔེ་ཁི་ལེ་རི་ཊི་སླེབས་ཡ་མཐོང་གི་འདུག་ད་ལྟ་ཅིག་ཀོན་ཕིའུ་ཤན་ཡོད་ན་ར། ཡོང་རྒྱུར་གྱི་ཉི་མ་10་འདི་ནང་ལ་དཔེ་ཁི་ལེ་རི་ཊི། ཨོ་ཁེ། ཁི་ལེར་ཆགས་ཡོད། ཨོ་ང་ལ་དགོས་དེ་འདི་རེད་ཤག་འདི་ང་བྱེད་ཀྱི། འདི་ང་བྱེད་ཀྱི་མེད་ལབ་ཆོག་ས་ཆ་ང་འདི་ལ་འགྲོ་གི། འདི་ལ་འགྲོ་གི་མེད་ལབ་ཆོག་ལས་ཀ་ཡིན་ན་ང་འདི་བྱེད་ཀྱི། འདི་བྱེད་ཀྱི་མེད། ང་པར་སོན་ཡིན་ན། མི་ཡིན་པ་ཡིན་ན་ང་ག་རེ་ག་ལབ་རེད། ཀ་རི་ཡར། མི་ཀ་རི་ཡར་ལབ་ཡོད་འདྲ། མི་རི་ལེ་ཤན་ཤིབ་ཡིན་པ་ཡིན་ན་ང་དེ་འདྲ་འདྲ་བོ་ཞིག་གདམ་གྱི། འདི་གདམ་གྱི་མེད་ལབ་ཡ་འདྲ་དང་། འོ་དེ་འདྲ་གི་ཁྱེད་རང་ག་ཕྱོགས་ལ་ཀོན་ཕིའུ་ཤན་ཡོད་པ་ཡིན་ནའི་ཡོང་རྒྱུར་གྱི་ཉི་མ་10་འདི་ནང་ལ་ཁྱེད་རང་ཚོ་མའིན་ཌི་ལ་དཔེ་ཁི་ལེ་རི་ཊི་ཤུགས་ཆེན་པོ་སླེབས་ཐུབ་ཀྱི་ཡོད་པ་མཐོང་གི་འདུག་ཨོ་ཁེ། དཔེ་གཙང་མ། བསམ་བློ་དཔེ་གཙང་མ་འཁོར་ཐུབ་ཀྱི་ཡོད་མཐོང་གི་འདུག་ཡོང་རྒྱུར་གྱི་ཉི་མ་10་འདི་ནང་ལ། གཅིག་བྱས་ན་འདི་ཁྱེད་རང་ཚོ་ལ་ལམ་སྟོན་བྱེད་མཁན་དེ་འདྲ་བྱུང་ཡ་ཡིན་སྲིད་ཀྱི་རེད། གཅིག་བྱས་ན་ཡང་ཁྱེད་རང་རང་རང་བཞིན་གྱི་སེམས་པ་དཔེ་གཙང་མ། བསམ་བློ་དཔེ་གཙང་མ་འཁོར་ཐུབ་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། འདི་ཁྱེད་རང་གི་ཆེད་དུ་ཝིཤ་གཉིས་པ་དེ་འགྲུབ་ངོ་འདི་བྱས་ས། ཝིཤ་གསུམ་པ་དེ་ག་རེ་འདུག་ལབ། ཁྱེད་རང་ཚོ་མང་པོ་ཅིག་གི་སི་ཊག་ནེ་སི་སི་ཅུ་ཨེ་ཤན་ཅིག་ལ་ཁར་བསྡད་ཀྱི་ཡོད་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། ད་འདི་ཁར་ནི་ཡུན་རིང་པོ་འགྲོ་བ་འདྲ་བོ་ཞིག་ང་བྱས་དེ་འདྲ་འདྲ་བོ་ཞིག་བྱས་འདོད་པ་མེད་བཞིན་དུ་བྱས་བསྡད་ཀྱི་ཡོད་འདྲ་བོ་དང་། འདོད་པ་ཡོད་རྒྱུ་གི་སོ་སོ་ཅིག་ཡོད་ར། འོ་འདི་བྱེད་ཡ་མ་འགྲུབ་སྒུག་བསྡད་དགོས་ཁྱེད་འདྲ་བོ་དང་། འོ་དེ་འདྲའི་གི་ཨེ་ནར་ཇི། སི་ཊག་ནེ་སི་གི་ཨེ་ནར་ཇི་མཐོང་གི་འདུག་ར། ཁྱེད་རང་ཚོ། ཁྱེད་རང་གིས་སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཁྱེད་རང་གི་ལས་ཀ་དེ་སྒྲུབ་ཐུབ་མི་འདུག་བསམ་ནས་ཅིག་ཁར་བསྡད་ཀྱི་ཡོད་དེ་འདྲའི་གི་ཨེ་ནར་ཇི་ཤུགས་ཆེན་པོ་མཐོང་གི་འདུག་ར། ད་འདི་ཁྱེད་རང་གི་འདོད་པ་ཡོད་རྒྱུ་དེ། འདོད་པ་དེ་སོ་སོ་ཡི་ག་བ་བཞག་བཞག་རེད་ད་ལོ། སོ་སོ་ལྟ་ཡ་རེད་ད། ཁྱེད་རང་གི་འདོད་པ་དེ་ཧེལ་ཐི་ཡག་པོ། འཕྲོད་བསྟེན་ཡག་པོ་བཟོ་ཡ་དོན་དག་ལ་ཡིན་པས། ཁྱེད་རང་གི་འབྲེལ་བ་དེ་གི་ཡག་པོ་བཟོ་ཡ་དོན་དག་ལ་ཡིན་པས། ཡང་ན་ཁྱེད་རང་གི་ལས་ཀ་གི་ཕྱོགས་ལ་ཡིན་པས་ན། སོ་སོ་ལྟ་ཡ་རེད་ད། གང་ལྟར་འོ་འདི་གཅིག་ལ་ཁྱེད་རང་དཔེ་ཡུན་རིང་པོ་ཁར་བསྡད་ཀྱི་ཡོད་མཐོང་གི་འདུག་ད་འོ་འདི་ཕའི་ནལ་ལི་ཡོང་རྒྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་དཔེ་སེམས་པ་ད་གི་ཁི་ལེ་རི་ཊི་བྱུང་བ་ནང་བཞིན་གྱི་ར། ཁྱེད་རང་གི་འདོད་པ་ཚང་མ་འགྲུབ་ཐུབ་ཀྱི་ཡོད་མཐོང་གི་འདུག་རང་བཞིན་གྱི་ག་ལེ་ག་ལེ་ག་ལེ་བསམ་པ་ནང་བཞིན་གྱི་འགྲུབ་སླེབས་ཀྱི་ཡོད་ར། ཁྱེད་རང་སོ་སོ་ཡིན་པ་ནས་ཝའོ་ངའི་བསམ་པ་ནང་བཞིན་ད་ཕའི་ནལ་ལི་ཉག་ཅིག་ག་ལབ་དགོས་རེད། གོ་མ་སོང་ན་ཆད་སོང་། ད་ངས་ཅིག་ད་ང་ནང་ལོགས་འགྲོ་ཆོག་ཆོག་འདྲ་ཅིག་ཆགས་སོང་བསམ་པའི་ཕྱི་མའི་འོང་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཁྱེད་ད་ལྟ་བར་དུ་ཕྱི་ལོགས་ལ་ཁར་བསྡད་ཀྱི་འདུག་ཞིག་ཡིན་པ་ཡིན་ན། དེ་ཁྱེད་རང་གི་འདོད་པ་གསུམ་པ་དེ་འགྲུབ་ཀྱི་ཡོད་ཆགས་ས། དེ་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་ར་དཔེ་ཀོན་ཕིའུ་ཤན་མང་པོ་བྱུང་གི་ཡོད་སེམས་ལ། སེམས་ལ་མཚམས་མཚམས་སྐྱོ་སྣང་ཤུགས་ཆེན་པོ་བྱུང་གི་ཡོད། མ་བདེ་བ་ཤུགས་ཆེན་པོ་བྱུང་གི་ཡོད། ཌའུ་ཊི་དོགས་པ་དེ་འདྲའི་བློ་ཐེ་ཚོམ་མེད་འདྲ་མང་པོ་ཟ་གི་ཡོད། དོགས་པ་དེ་འདྲ་མང་པོ་ཟ་གི་ཡོད། ཅིག་ཀོན་ཕིའུ་ཤན་ཤུགས་ཆེན་པོ་མཐོང་གི་འདུག་ཁྱེད་རང་ཚོ། ད་དེ་གའི་གི་ཆེད་དུ་ངས་རེ་མེ་ཌིས་འདྲ་ཅིག་ཁྱེད་རང་ཚོ་ལ་སྤྲད་འོ་ར། ད་ངས་ལས་སླ་ཤོས་དེ་བྲིས་ཡོད། ད་ཡང་ཨ་འདྲ་ཉོ་དགོས་ཡ་ཅིག་བྱེད་དགོས་ཡ་འདྲ་བྲིས་མ་རེད་ད་ར། ཉོ་དགོས་ཡ་དེ་འདྲ་ཡོད་ཡ་ཡོད་རེད་ནས་སི་ཊོན་སི་འདྲ་ཉོས་ན་ཡག་པོ་རེད་ནས་དེ་ཚོ་ང་ས་ཇེ་ཤན་བྱེད་ཀྱི་མེད་ར། ཁྱེད་རང་གིས་ག་རེ་བྱས་ན་ཡག་པོ་ལབ་ན། དམིགས་བསལ་གྱི་ཆུ་དེ་འདྲ་ཡོད་ས་དེ་འདྲ་ར། ཁྱེད་རང་གི་གཡས་གཡོན་ལ་མཚེའུ་དེ་འདྲ་དང་མཚོ་དང་འདྲ་དང་ཆུ་དེ་འདྲ་དང་བིཆ་འདྲ་དང་། ཨ་ནི་ག་ལབ་དགོས་རེད། ང་ཚོ་རི་ཝར་དེ་འདྲ་ག་རེ་ཡོད་ནས་ཡག་པོ་འདུག་ཆུ་གཙང་མ་དེ་འདྲ་སོ་སོ་འགྲམ་ལ་དེ་དེ་ག་འགྲོ་ཡ་དེ་འདྲ་ཡོད་ན། ཁྱེད་རང་ཚོ་གི་གཡས་གཡོན་དེ་བ་ལ་དེ་འདྲ་ཡོད་ན། ཨ་ནི་འོ་དེ་བ་ལ་འགྲོ། ཉི་མ་ཉི་མ་ལ་སྐར་མ་50་འགྲོ། དེ་ཆུ་འགྲམ་ལ་སོ་སོ་གཅིག་པུ་འོ་དེ་ཕོན་འདྲ་ལྟ་རིལ་སི་འདྲ་ལྟ་འོ་དེ་འདྲ་མ་ཡིན་པ་བྱས་ར། སོ་སོ་ཕུ་ལི་པི་རེ་ཛེན་ཊི་སྒང་ལ་དེ་ཨ་ནི་ཆུ་མཉམ་དུ་དུས་ཚོད་ཏོག་ཙམ་སྐྱེལ་ཐུབ། མེ་ཌི་ཊེ་ཤན་འདྲ་ཆུ་འགྲམ་ལ་འགྲོ་ཏོག་ཙམ་བི་རི་ཐིང་འདྲ་བྱེད་ཐུབ་ན་ཁྱེད་རང་ཚོ་ལ་དཔེ་ཕན་ཡོན་ཤུགས་ཆེན་པོ་འབྱུང་ས་རེད། གལ་སྲིད་ཁྱེད་རང་ཚོ་ད་ལྟ་དེ་འདྲ་ཨེན་ཛའི་ཊི་དེ་འདྲ་སླེབས་མཁན་དེ་གི་རེད་ད་ར། དེ་མཚན་ལ་མཚམས་མཚམས་གཉིད་མ་འགྲོ་ཡ་དེ་འདྲ་གི་ཨེ་ནར་ཇི་ཡང་མཐོང་གི་འདུག་སེམས་ཁྲལ་འདྲ་བྱུང་ཅིག་བསམ་བློ་འདྲ་མི་འདྲ་འཁོར་དེ་ཨོ་ཝར་ཐིང་ཀིང་གི་པེ་ཊརན་དེ་འདྲ་སླེབས་ཀྱི་ཡོད་ན་རེད་ད་ར། དེ་གས་ཀྱི་ཆེད་དུ་འདི་ཆ་ཚོ་རེ་མེ་ཌིས། ཨ་ནི་དམིགས་བསལ་གྱི་ཁྱེད་རང་ཚོ་ཚེས་པ་15་གི་ཉིན་མོ་ཕུལ་མུན་ཡོད་ར། ཕུལ་མུན་གྱི་ཉིན་མོ། ཁྱེད་རང་ཚོ་ད་ཁ་རོག་ལ་དེ་དེ་ཞིག་མ་ཎི་འདྲ་བགྲང་ཅིག་སོ་སོ་ག་རེ་འདྲ་ཅིག་བསྙེན་པ་འདྲ་བསགས་ཡོད་ནས་བསགས་ར། ད་ཁ་རོག་ལ་དེ་སྐར་མ་5་10་འདྲ་ཅིག་མེ་ཌི་ཊེ་ཤན་བྱེད་ཐུབ་ན་ཡག་པོ་འདུག་འདི་ཁྱེད་རང་གིས་ཞོགས་པ་བྱེད་ནི་རེད། ཞོགས་པའི་སྔ་པོ་ཡར་ལངས་ནས་བྱེད་ནི་རེད། དགོང་དག་ཕྱི་པོ་ད་ག་རེ་ཡོད་ར་གཉིད་འགྲོ་གི་མི་འདུག་བསམ་ན་དེ་གཉིད་མ་འགྲོ་བའི་དུས་ཚོད་ཅིག་ཡོད་ར། དེ་དུས་ཁྱེད་རང་གིས་ད་ཁ་རོག་ལ་དེ་མེ་ཌི་ཊེ་ཤན་འདྲ་བྱེད། ཨ་ནི་བྱས་ན་ཁྱེད་རང་དཔེ་སེམས་ལ་ཞི་བདེ་ཐོབ་ས་རེད། ཨོ་ཁེ། ད་ཁྱེད་རང་ཚོའི་ཆེད་དུ་མུན་ཨེ་ཕེག་ཤུགས་ཆེན་པོ་ཅིག་ཡོད་མཐོང་གི་འདུག་ཟླ་བ་གཅིག་ནང་ལ་འོ་དེ་ནས་མ་བདེ་བ་འདྲ་ཤུགས་ཆེན་པོ་བྱུང་གི་ཡོད་ར། འོ་དེ་ནས་མཐོང་གི་འདུག་དེ་ཡིན་དུས་ངས་ཁྱེད་རང་ཚོ་ལ་འདི་ག་ལབ་རེད། རེ་མེ་ཌི་སྤྲད་ཀྱི་ཡོད་ར། ཁྱེད་རང་གིས་ཆུ་འགྲམ་ལ་ག་ཚོད་དུས་ཚོད་ཏིས་ཏིས་ཏིས་སྐྱེལ་ཐུབ་ན་དཔེ་ཁྱེད་རང་ལ་སེམས་ལ་ཞི་བདེ་ཐོབ་ཐུབ་ཀྱི་འདུག་ཨ་ནི་ཁྱེད་རང་གིས་ད་ཟླ་དཀར་དང་དེ་འདྲའི་འོག་ལ་ཏིས་ཤིག་མེ་ཌི་ཊེ་ཤན་འདྲ་ཌིབ་བྷི་རི་ཐིང་འདྲ་ག་རེ་བྱས་ནས་བསྙེན་པ་འདྲ་བསགས་ཡ་ཡིན་པ་ནས་མ་ཎི་བགྲང་ཡ་ར། མ་ཎི་བཛྲ་གུ་རུ་བགྲང་ཡ། ག་རེ་ཡིན་པ་ནི་དེ་གའི་ཁྱེད་རང་ལ་ཕན་ཡོན་ཤུགས་ཆེན་པོ་བྱུང་གི་ཡོད་མཐོང་གི་འདུག་གལ་སྲིད་ཁྱེད་རང་དེ་འདྲའི་སི་ཅུ་ཨེ་ཤན་ནང་ལ་ཡོད་མཁན་དེ་གའི་གི་ཆེད་དུ་ལབ་ཀྱི་ཡོད་ད། ཨོ་ཁེ། སེམས་ལ་དེ་སེམས་ཁྲལ་འདྲ་མ་བདེ་བ་འདྲ་ཨོ་ཝར་ཌའུཊ་ཐིང་ཀིང་པེ་ཊརན་དེ་འདྲ་བྱུང་བསྡད་མཁན་དེ་གའི་གི་ཆེད་དུ་ལབ་ཀྱི་ཡོད། ཨོ་ཁེ། ནི་ཁྱེད་རང་ཚོའི་ཆེད་དུ་རེ་མེ་ཌིས་ཆགས་སོང་། ད་ལབ་མ་སེ་ཇི་ག་རེ་སླེབས་ཀྱི་འདུག་ར། Attraction. You are attracting the right person at the right time into your life. ཁྱེད་རང་གིས་ར་སོ་སོ་གི་ལའིཕ་པཱར་ཊ་ནར་དེ་དུས་ཚོད་བཟང་པོ་གཅིག་ལ་ཨེ་ཊེག་བྱེད་ཀྱི་འདུག་ལ་ཤོག་ཁ་ཤས་ཅིག་གི་ཆེད་དུ་ཨེ་ཊེག་བྱེད་ཚར་ཡོད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་བྱུང་གི་ཡོད་ཀྱི་རེད། གང་ལྟར་ཁྱེད་རང་ཚོ་དཔེ་ཨེ་ཊེག་ཊིབ་མཐོང་གི་འདུག་ཁྱེད་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་དཔེ་ཨེ་ཊེག་ཊིབ་མཐོང་གི་འདུག་ཁྱེད་རང་གི་ལའིཕ་པཱར་ཊ་ནར་དེ་གིས་ཁྱེད་རང་ལ་དཔེ་ཁྱེད་རང་ཨེ་ཊེག་ཊིབ་འདུག་ལབ་ནས་ཕར་ཕྱོགས་དེ་གིས་དཔེ་ཤུགས་ཆེན་པོ་ཕིལ་བྱེད་ཀྱི་མེད། ཁྱེད་རང་ལ་དཔེ་དགའ་བོ་བྱེད་ཡ་དཔེ་ཅིག་སྙིང་རྗེ་མོ་བརྩེ་བ་ཤུགས་ཆེན་པོ་སླེབས་ཡ་འོ་དེ་འདྲ་གི་ཨེ་ནར་ཇི་མཐོང་གི་འདུག་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ར། ཨ་ནི་དུས་ཚོད་དེ་དཔེ་བཟང་པོ་ལ་ཁྱེད་རང་གིས་ཏག་ཏག་འདྲ་བོ་ཞིག་འགྲོ་ཐུབ་ཀྱི་འདུག་ལབ་ཤོག་ལབ་རི་ལེ་ཤན་ཤིབ་ལ། འོ་དེ་འདྲའི་འདྲ་བོ་ཞིག་མེ་སེ་ཇི་སླེབས་སོང་། ཨོ་ཁེ། ཁྱེད་རང་ཚོའི་ཆེད་དུ་རི་ཌིང་དེ་འདྲའི་འདྲ་བོ་ཞིག་བྱས་སོང་། རེ་ཛོ་ནེཊ་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱས་ནས་འགྲིག་གི་རེད། བརྙན་ཐུང་འདི་ལ་དགའ་རྟགས་ཡིན་གཅིག་གནང་རོགས་བྱེད། ཨ་ནི་ཧའིབ་སི་དེ་ཚོ་བཏང་ཐུབ་ན་ཡག་པོ་འདུག་ཨ་ནི་དེ་བྱས་ནས་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། འབྲུག་ལོ་ད་ཚོ་ནི་ཁྱེད་རང་ཚོའི་ཆེད་དུ་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་གི་འདོད་པ་གསུམ་ག་རེ་འགྲུབ་ཀྱི་འདུག་ལབ་དེ་ཆགས་ཀྱི་འདུག་ད་ར་རི་ཌིང་། ཨོ་ཁེ། ཁྱེད་རང་གི་འདོད་པ་གསུམ་ག་རེ་འགྲུབ་ཀྱི་འདུག་ཡོང་འགྱུར་གྱི་ཉི་མ་གསུམ། ཉི་མ་གསུམ་ས། ཡོང་འགྱུར་གྱི་ཉི་མ་10་དེ་ནང་ལ། ཨོ་ཁེ། Okay, bottom of the deck. ཨོ་ཁེ། ད་ཁྱེད་རང་གི་འདོད་པ་གསུམ་ག་རེ་འགྲུབ་ཀྱི་འདུག་ཟེར་ན་ར། ཡོང་འགྱུར་གྱི་འདི་ནང་ལ་ར་ཁྱེད་རང་ཚོ་སེམས་ནང་ལ་ཨེ་འདྲ་འགྲོ། སེམས་ཀྱི་སྐད་ཆ་རང་རེད་ཤག་དེ་ཡང་དཔེ་སེམས་ལ་སེམས་ཁྲལ་ཤུགས་ཆེན་པོ་བྱུང་ཡ། མ་བདེ་བ་འགྲོ་ཤུགས་ཆེན་པོ་བྱུང་ཡ། བསམ་བློ་འགྲོ་མང་པོ་འགྲོ་ཞིག་འཁོར་བསྡད་ཡ། སེམས་ལ་བློ་རྣམ་རྟོག་འགྲོ་ཐེ་ཚོམ་འགྲོ་མང་པོ་སླེབས་བསྡད་ཡ། དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ལབ་ཞུ་ཡ་ར། ཁྱེད་རང་ཚོ་ལ་དེ་འདྲ་བྱུང་གི་འདུག་ཡ། ཨོ་ཁེ། ནི་ཁྱེད་རང་གི་འདི་སི་ཅུ་ཨེ་ཤན་འདི་ལ་འདི་ཉིད་འགྲོ་གི་མི་འདུག་ཁྱེད་རང་ར། ང་ལ་དཔེ་སེམས་ལ་ཞི་བདེ་དགོས་འདུག་ལབ་ཤོག་སེམས་ལ་དཔེ་མ་བདེ་བ་འདྲ་བོ་བྱུང་བསྡད་ཀྱི་འདུག་ཡིན་ནའི་ང་སེམས་དཔེ་ཞི་བདེ་སྒང་ལ་བཞག་སྙིང་བྲོ་གི་འདུག་སེམས་པ་ལྷོད་ལྷོད་འདྲ་བོ་བཞག་སྙིང་བྲོ་གི་འདུག་སྐྱིད་པོ་འདྲ་བོ་བསྡད་སྙིང་བྲོ་གི་འདུག་ལབ་ཤི་མེད་སོ་སོ། འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཨ་ནི་མཚམས་མཚམས་གཉིད་ཡང་མ་སྐྱིད་པ་འདྲ་བོ་བྱུང་ཡ་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ད་འདི་ཡིན་ནའི་ཁྱེད་རང་ཚོ་གི་ད་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་གི་འདོད་པ་དང་པོ་ག་རེ་འགྲུབ་ཀྱི་འདུག་ལབ་ན། སེམས་དཔེ་ཞི་བདེ་ཆགས་ཐུབ་ཀྱི་ཡོད། བསམ་བློ་བློ་ཉུང་ཆགས་ཐུབ་ཀྱི་ཡོད། སེམས་ལ་རྣམ་རྟོག་ཉུང་རུ་འགྲོ་ཐུབ་ཀྱི་ཡོད། སོ་སོ་དཔེ་མཚན་ལ་གཉིད་སྐྱིད་པོ་ཁུག་ཐུབ་ཀྱི་ཡོད། གཟུགས་པོ་ལ་དཔེ་རི་ལེག་སི། མའིན་ཌི་ལ་དཔེ་རི་ལེག་སི། ལྷོད་ལྷོད་འདྲ་བོ་ཅིག་ཆགས་ཐུབ་ཀྱི་ཡོད་པ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ལབ་ཞུ་ཡ་ར། འོ་འདི་ཁྱེད་རང་གི་འདོད་པ་དང་པོ་འོ་འདི་རེད། འདོད་པ་གཉིས་པ་ག་རེ་འདུག་ལབ་ན་ར། ཁྱེད་རང་ཚོ་ལ་མཚམས་མཚམས་ཨེང་གར་ཨི་ཤུ་སླེབས་ཀྱི་འདུག་དཔེ་རླུང་མང་པོ་ཟ་ཡ་འདྲ་བོ་དང་ར། ཅིག་ཧོབ་སོབ་སོ་རླུང་ཤུགས་ཆེན་པོ་ཟ་འགྲོ་ཡ་འདྲ་བོ་དང་། འདི་བྱས་ནས་སོ་སོ་ཟ་ད་ང་རླུང་དང་ཨ་ནི་སོ་སོ་གི་འདི་ཡིས་ར་ང་ཀོན་ཊོལ་བྱེད་ཐུབ་ཀྱི་མི་འདུག་བསམ་ནས་དཔེ་ད་འདི་ནི་མ་ག་འདྲས་སྟོན་དགོས་ན་མ་བདེ་བ་འདྲ་བོ་ཤུགས་ཆེན་པོ་བྱུང་ཡ་ར། འོ་དེ་འདྲས་བྱུང་གི་འདུག་ཁྱེད་རང་ཚོ་ད་ར། དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ད། རླུང་དང་ཨོ་ཝར་ཀོན་ཕི་ཌེན་ཊི་འདྲ་བོ་ཆགས་ཡ་འདྲ་བོ་ད་མཚམས་མཚམས། མཚམས་མཚམས་ཡང་སོ་སོ་གི་ད་ལས་ཀ་གི་ཐོག་ལ་ར་དཔེ་རླུང་ཟ་ཡ་འདྲ་བོ་དང་། ཨ་ནི་དེ་གའི་གི་ཆེད་ནས་ཡང་རི་ལེ་ཤན་ཤིབ་ནང་ལ་མ་འགྲིག་པ་འདྲ་བོ་བྱུང་ཡ་འདྲ་བོ་དང་། ཨ་ནི་སོ་སོ་གི་ཨ་འདྲ་བོ་བྱུང་གི་འདུག་ཡང་ཁྱེད་རང་ཁ་ཤས་ཅིག་གི་ཆེད་དུ་ཡང་ནེམ་ཕེམ་ར་དེ་འདྲའི་སྐད་གྲགས་སྙན་གྲགས་དོན་དག་ལ་ལས་ཀ་བྱས་དེ་འདྲའི་བི་ཡིན་སྲིད་རོ། སོ་ཤལ་མི་ཌི་ཡ་དོན་དག་དེ་འདྲའི་ནང་ལས་ཀ་བྱས་དེ་འདྲའི་མི་དེ་གའི་སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་མ་འགྲུབ་དུས་སོ་སོ་དཔེ་མ་བདེ་བ་བྱུང་ཡ་དེ་འདྲ་ཡིན་སྲིད་རེད་ད། ད་དེ་ནི་མར་ཐོན་ས་ལམ་ཁ་ཁོ་རང་མཐོང་གི་མི་འདུག་ངའི་བསམ་པ་ནང་བཞིན་གྱི་འགྲོ་ཐུབ་མི་འདུག་བསམ་པ་དེ་འདྲ་ཡིན་སྲིད་ཀྱི་རེད། ག་རེ་ཡིན་པ་ནི་གང་ལྟར་ཁྱེད་རང་ཚོ་དཔེ་གཅིག་ཡོད་ར། ཨོ་ཝར་ཐིང་ཀིང་གི་པེ་ཊརན་ཤུགས་ཆེན་པོ་མཐོང་གི་འདུག་ད་འདི་གི་རེ་མེ་ཌིས་ངས་ཡག་པོ་ཅིག་ཁྱེད་རང་ཚོ་ལ་སྤྲད་འོ་ར་མཐའ་མ་འདི་ལ། ད་ཨོ་ཝར་ཐིང་ཀིང་གི་པེ་ཊརན་གྱི་རེ་མེ་ཌིས་སླེབས་ཡོང་དུས་ངས་མང་ཆེ་ཚང་མ་ལ་འདྲ་བོ་ཁྲིད་ཡོད་ད་ར། དེ་སྔོན་གྱི་བརྙན་ཐུང་དེ་གི་ནང་ལ་བི། དེ་སྔོན་གྱི་ད་ལྟ་ལོ་རྟགས་དེ་གི་ལ་བི་སྤྲད་ཡོད། ལ་ཡང་སྤྲད་ཡོད། ཁྱེད་རང་ཚོ་ལ་སྤྲད་ཀྱི་ཡིན་ར། འོ་དེ་འདྲ་འདྲ་བོ་ཅིག་ཨོ་ཝར་ཐིང་ཀིང་གི་པེ་ཊརན་ཤུགས་ཆེན་པོ་བྱུང་རྒྱུ་མཐོང་གི་འདུག་ཡིན་ནའི་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་ཚོ་དེ་ནི་དེ་འདྲ་འདྲ་བོ་བྱུང་ངེས་དེ་གི་ཆེད་དུ་རེད་ད་ར། དེ་སི་ཅུ་ཨེ་ཤན་དེ་ནི་མར་འདོན་ཐུབ་ཀྱི་རེད་ར། འདོན་ཐུབ་ཀྱི་རེད་ད་ར། ངས་ལམ་སྟོན་བྱེད་འོ། ཨ་ནི་དེ་བྱས་ནས་གསུམ་པ་ག་རེ་བྱས་ལབ་ན་ཡིན་ནའི་ངས་འདི་མཐའ་མར་བཤད་འོ་ར། གསུམ་པ་ག་རེ་བྱས་ལབ་ན་ར། ཁྱེད་རང་ཚོ་གི་དཔེ་ཐིང་ཀིང་པེ་ཊརན་དཔེ་ཆེན་ཇི་ཆགས་ཀྱི་ཡོད་བ། ལའིཕ་སི་ཊའིལ་དཔེ་ཆེན་ཇི་ཆགས་ཀྱི་ཡོད་བ། གཅིག་བྱས་ན་ཁོར་ཡུག་ཁོ་རང་དཔེ་ཆེན་ཇི་ཆགས་ཀྱི་ཡོད་དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་གི་བསམ་བློ་འཁྱེར་སྟངས་ཆེན་ཇི་ཆགས་ཀྱི་ཡོད། ཁྱེད་རང་གི་ལའིཕ་སི་ཊའིལ་ཆེན་ཇི་ཆགས་ཀྱི་ཡོད་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ཁྱེད་རང་ཚོ་གི་ཨེ་ནར་ཇི་དཔེ་ཆེན་ཇིང་གི་ཨེ་ནར་ཇི་སྒང་ལ་མཐོང་གི་འདུག་ར། ཡང་ན་ཁྱེད་རང་གི་འདི་ཆེན་ཇི་དེ་སྔོན་མ་ནས་འདོད་ཀྱི་ཡོད་ཀྱི་རེད། ངའི་སེམས་པ་ལ་ར། ང་ལ་རི་ལེ་ཤན་ཤིབ་ནང་ལ་དེ་འདྲ་ཆེན་ཇི་འགྲོ་ཞིག་དགོས་བསམ་ན། ང་ལ་ལས་ཀ་ལ་དེ་འདྲ་ཆེན་ཇི་འགྲོ་ཞིག་དགོས་བསམ་གྱི་ཡོད་ཀྱི་རེད། ཁ་ཤས་ཅིག་དེ་ཡང་སོ་སོ་འཕྲོད་བསྟེན་བསམ་བློ་འཁྱེར་སྟངས་སྒང་ལ་ཆེན་ཇི་དགོས་ལབ་འགྲོ་ད་འདྲ་ཡོད་ར། དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ར། ད་དེ་གས་ཀྱི་ཆེད་དུ་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་ཚོ་གི་སོ་སོ་ཏག་ཏག་འདོད་པ་ཡོད་པ་ནང་བཞིན་གྱི་འོ་དེ་ཆེན་ཇི་དེ་ཁྱེད་རང་ལ་བྱུང་གི་ཡོད་པ་མཐོང་གི་འདུག་ཨོ་ཁེ། དཔེ་སྙིང་རྗེ་མོ། དཔེ་པོ་སི་ཊིབ་ལི་དེ་ཆེན་ཇི་དེ་ཁྱེད་རང་གི་ཆེད་དུ་ག་རེ་ཡིན་པ་ནི་ཡིན་སྲིད། སོ་སོ་ཙམ་ཁ་ཤས་ཀྱི་ཅིག་གི་ཆེད་དུ་ད་ངས་ཊའིམ་ཝེ་སི་ཊི་མང་པོ་བྱེད་ཀྱི་འདུག་དེའི་སྒང་ལ་ཆེན་ཇི་གལ་སླེབས་ཀྱི་འདུག་ར། ལས་ཀ་སྒང་ལ་དོ་སྣང་ཤུགས་ཆེ་བྱེད་ཀྱི་འདུག་དེ་འདྲ་བ་ཡིན་སྲིད་རེད། ག་རེ་ཡིན་པ་ཡིན་ནའི་ཁྱེད་རང་ཚོ་གི་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཆེན་ཇི་ཁྱེད་རང་གི་མི་ཚེ་ནང་ལ་ཡག་པོ་སྐྱེལ་སླེབས་ཐུབ་ཀྱི་ཡོད། དེ་འདྲའི་ཨེ་ནར་ཇི་ཡང་མཐོང་གི་འདུག་ཁྱེད་རང་ཨོ་ཝར་ཐིང་ཀིང་གི་ག་རེ་རྐྱེན་བྱས་ནས་ར། བསམ་བློ་གཅིག་བློ་མང་པོ་བློ་རྣམ་རྟོག་མང་པོ་འདྲ་བོ་ཅིག་བྱུང་བའི་རྐྱེན་གྱིས་ར། ཁྱེད་རང་ག་རེ་བྱུང་གི་འདུག་ལབ་མཚམས་མཚམས་ཡང་སོ་སོ་སྙིང་ཉེ་བོ་དེ་ཚོ་མཉམ་དུ་རྩོད་ཤོར་འགྲོ་ཡ་འདྲ་བོ་ཅིག་མ་མཐུན་པ་འདྲ་བོ་བྱུང་འགྲོ་ཡ་འདྲ་བོ་དང་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ད་ར། དེ་གི་ཁྱེད་རང་དོ་སྣང་བྱེད་ད་དེ་གི་བྱུང་གི་འདུག་བས། ཁྱེད་རང་སྐད་ཆ་བཤད་སྟངས་སྒང་ལ་དེ་ཞིག་ཆེན་ཇི་བྱེད་དགོས་ཀྱི་ཡོད། དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ཨ་ནི་ད་ཡོང་འགྱུར་གྱི་ཉིན་མོ་དེ་ནང་ལ་དེ་ཚང་མ་ཁྱེད་རང་གི་ཆེད་དུ་ཆེན་ཇི་ཆགས་ཀྱི་ཡོད་པ་མཐོང་གི་འདུག་ལབ་ཞུ་ཡ་ར། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ཨོ་ཝར་ཐིང་ཀིང་གི་པེ་ཊརན་དེ་འདྲ་མ་བྱུང་ཡས་ཀྱི་ཆེད་དུ་ངས་རེ་མེ་ཌིས་ག་རེ་སྤྲད་ཀྱི་ཡིན་ལབ་ན་ར། གཉིས་སྤྲད་ཀྱི་ཡིན། གཅིག་དེ་ག་རེ་ལབ་ན་ར། ཡིན་གཅིག་མིན་གཅིག་གཟུགས་པོ་ཨེག་སར་སའིཛ་ཡིན་གཅིག་མིན་གཅིག་བྱེད་ད་ཁྱེད་རང་ཚོ་ར། ཡིད་མ་ཆེས་ན་ཁྱེད་རང་ཚོ་ཟླ་བ་གཅིག་རྗེས་ནས་ལྟ་ད་ར། དེ་བྱས་ན་ཁྱེད་རང་གི་བསམ་བློ་འཁྱེར་སྟངས་སྒང་ལ་ག་འདྲའི་ཆེན་ཇི་སླེབས་འདུག་ཁྱེད་རང་ལྟ་ད། སོ་སོ་ཡིད་ཆེས་འགྲོ་གི་ར། ད་ལྟ་ངས་ལབ་དུས་ཡིད་མ་ཆེས་པ་འདྲ་བྱུང་བ་ཡིན་པ་ཡིན་ན་ཁྱེད་རང་ཚོ་རྗེས་ནས་ལྟ་ད་ཊ་རའི་བྱེད་ད་ར། ཨེག་སར་སའིཛ་བྱས་ནས་ཁྱེད་རང་ཚོ་གཟུགས་པོ་ལ་ཕན་ཡ་མ་ཞིག་གྱོང་ནས་ཡོད་མ་རེད། གཟུགས་པོ་དང་བསམ་བློ་གཉིས་ཀ་ལ་ཕན་གྱི་རེད། ད་ལྟ་ཁྱེད་རང་ཚོ་གི་ག་ཅིག་ཨོ་ཝར་ཐིང་ཀིང་གི་པེ་ཊརན་དཔེ་ཤུགས་ཆེན་པོ་འགྲོ་གི་ཡོད་པ་ཡིན་ནའི་དེ་ལ་བསྡད་སྙིང་བྲོ་གི་འདུག་ལབ་ན་བསྡད་སྙིང་བྲོ་གི་མི་འདུག་ད་ཡ། ཡིན་ནའི་ཅིག་བྱུང་བསྡད་ཆོག་བསམ་བློ། དོགས་པ་འདྲ་བོ་ཟ་དེ་ཡ། རྣམ་རྟོག་མང་པོ་འདྲ་བོ་ཅིག་སླེབས་དེ་ཡ། ཅིག་ར། མའིན་སེཊ་ལ་ཀི་ལེ་རི་ཊི་མེད་པ། མདུན་ལམ་ལ་ང་ག་བྱེད་དགོས་ཡིན་ཞེ་དྲག་མགོ་མ་ཚོས་པ། བློ་ཐེ་ཚོམ། འོ་དེ་འདྲ་ག་རེ་འདྲ་མི་འདྲ་སོ་སོ་ལ་ག་རེ་ག་རེ་བྱུང་གི་འདུག་ཁྱེད་རང་ལྟ་དང་། ཨ་ནི་རླུང་ཤུགས་ཆེན་པོ་འདི་གིས་བྱས་ནས་དཔེ་རླུང་ཤུགས་ཆེན་པོ་ཟ་ཡ། རླུང་ཟ་དུས་ཨ་ནི་རླུང་འདི་ཁྱེད་རང་གི་གཡས་གཡོན་སྙིང་ཉེ་བོ་འདི་གི་ལ་སྟོན་བཅུག་ཨ་ནི་ཁོང་ཚོ་མཉམ་མཚམས་མཚམས་རྩེ་འགྲོ་ཤོར་འགྲོ་ཡ་མ་འགྲིག་པ་འདྲ་བོ་ཆགས་འགྲོ། ཨ་ནི་སོ་སོ་ཡ་སེམས་པ་སྐྱིད་པོ་མེད། གཡས་གཡོན་འདི་ཚོ་སྐྱིད་པོ་མེད། ཨེ་འདྲ་ཡ་བྱུང་གི་འདུག་བས། ཁྱེད་རང་ཚོ་ལྟ་དང་། ད་བྱུང་ངེས་དེ་གས་ཀྱི་ཆེད་དུ་ངེད་ཀྱི་རེ་མེ་ཌིས་ག་རེ་ཡིན་གཅིག་མིན་གཅིག་ཨེག་སར་སའིཛ། བྱུང་ཐུབ་ན་ཁྱེད་རང་ཚོ་ད་ཇིམ་འདྲ་བོ་ཇོའིན་བྱེད་ར། ཆུ་ཚོད་1་ཨེ་འདྲ་བཏང་ཐུབ་པ་བྱེད་ད། ཟླ་བ་1་གི་ཆེད་དུ་ད་ལྟ་ཁྱེད་རང་ཚོ་ཡང་ན་ཁྱེད་རང་ཚོ་ར་ནིང་དེ་འདྲ་བྱེད་དགོས་ན་ར་ནིང་། ཇོ་གིང་དེ་འདྲ་བྱེད་དགོས་ན་ཇོ་གིང་། ཝོ་ཀིང་དེ་འདྲ་བྱེད་དགོས་ན་ཝོ་ཀིང་། སི་པོར་ཊི་སི་དེ་འདྲ་རྩེ་ཡ་དགོས་ཡོད། ཁྱེད་རང་ཚོ་གཡས་གཡོན་ལ་སི་པོར་ཊི་སི་གི་ཨོ་པོར་ཅུ་ནི་ཊི་དེ་རྩེ་ཡ་གི་གོ་སྐབས་ཡོད་ན་སི་པོར་ཊི་སི། ག་རེ་ཡིན་པ་ནི་གང་ལྟར་ཕི་ཟི་ཀལ་ཨེག་ཊི་བི་ཊི་ཁྱེར་ཤོག་ཁྱེད་རང་གི་མི་ཚེ་ནང་ལ་ར། ཁྱེད་རང་གི་འདི་པེ་ཊརན་ཞིག་འདུག་འོད་སྲུང་མཐོང་གི་འདུག་དེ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 ་འདྲའི་ཀར་མང་པོ་ཞིག་སླེབས་ཡོང་དུས་འདི་ཚང་མ་གིས་ར་ཁྱེད་རང་གི་ཨོ་ཝར་ཐིང་ཀིང་གི་པེ་ཊརན་རང་སྟོན་གྱི་ཡོད་རེད་ད། ཨོ་ཝར་ཐིང་ཀིང་དང་ཨེང་གར་ཨི་ཤུ་དེ་འདྲ་མཐོང་གི་ཡོད་རེད་ད་ར། ཁྱེད་རང་གི་ཨེང་གར་དེ་མི་ལ་སྟོན་ན་ནི་ཁྱེད་རང་སྙིང་ཉེ་བོ་དེ་གི་མཉམ་དུ་གྲུབ་འགྲོ་གི་རེད། ནང་ལོགས་ལ་སྦས་བཞག་ན་ནི་སོ་སོ་དཔེ་མ་བདེ་བ་ཆགས་ཀྱི་རེད་དེ། དེ་ཡིན་དུས་ད་ཁྱེད་རང་འདི་ལས་མར་འདོན་ཡ་འདོན་ད་ལ། ཟླ་བ་1་ངས་ཅེ་ལེན་ཇི་སྤྲད་འོ་ར། ཁྱེད་རང་ཚོ་ཨེག་ཊི་བི་ཊི་སྒང་ལ་དོ་སྣང་བྱེད་ད་ར། ཕི་ཟི་ཀལ་ཨེག་ཊི་བི་ཊི་སྒང་ལ། ཨ་ནི་འོ་འདི་རེ་མེ་ཌིས་གཅིག་ཆགས་ད་ར། འོ་འདི་བྱས་ནས་ཁྱེད་རང་ཚོ་ཟླ་བ་1་བྱས་ནས་འདི་བྱས་ནས་ང་ལ་ལབ་ད་ར། ག་འདྲ་ཆགས་སོང་། ག་འདྲ་འདྲ་ཆེན་ཆགས་སོང་ད་ར། ཁྱེད་རང་ཚོ་ཧང་སང་གི་རེད། འོ་འདི་གཅིག་ཆགས་སོང་། གཉིས་པ་དེ་ག་རེ་ལབ་ད་ཁྱེད་རང་ཚོ་ཨོལ་རེ་ཌི་ཕི་ཟི་ཀལ་ཨེག་ཊི་བི་ཊི་བྱེད་ཀྱི་ཡོད་ལབ་ཆོག་ང་ཚོ་བྱེད་ཀྱི་ཡོད་ལབ་མཁན་དེ་གས་ཀྱི་ཆེད་དུ་ར་རེ་མེ་ཌིས་ག་རེ་ཁྲིད་ཀྱི་ཡིན་ལབ་ན་ར། ཚེས་པ་15་གི་ཉིན་མོ་དེ་ལ་དམིགས་བསལ་གྱི་བྱུང་ན་ད་ད་ལྟ་ཚེས་པ་1་2་3་4་5་ནས་ཡར་ཁྱེར་ད་ར་15་བར་དུ། མ་བྱུང་ན་ཉི་མ་རྟག་པར་ཁྱེར་མ་ཐུབ་པ་ཡིན་པ་ནས་ཚེས་པ་15་ཉིན་མོ་དེ་ལ་ཡིན་གཅིག་མིན་གཅིག་ར་ཁྱེད་རང་ཚོ་ཡིན་གཅིག་མིན་གཉིས་རེད། ཁྱེད་རང་ཚོ་འདི་བྱེད་ད་ག་རེ། དགེ་བ་ཤུགས་ཆེན་པོ་བཏང་ཐུབ་པ་བྱེད། ཕྱག་འཚལ་མཆོད་པ་ཕུལ། བསྙེན་པ་བསགས། ཞལ་འདོན་འདོན། དགོན་པ་སྐོར་ར་བརྒྱབ་ཡོད་ན་ར། འོ་འདི་ཚང་མ་ཚེས་པ་15་ཉིན་མོ་དེ་ལ་ཡིན་གཅིག་མིན་གཅིག་སྦྱིན་པ་བཏང་། གཞན་པ་ལ་ར་ཁྱེད་རང་གིས་བྱེད་ཐུབ་ཀྱི་ཡོད་ན་གཞན་པ་ཅིག་སྐོར་ར་བ་དང་དེ་གས་ལ་ཆུ་དང་ཨ་ནི་ག་རེ་ང་ཚོ་ཇུས་དེ་ཚོ་ཅིག་འོ་དེ་འདྲའི་སྦྱིན་པ་ར་ཕར་ཚུར་བཏང་ཐུབ་པ་བྱེད། འོ་དེ་འདྲའི་པྲེག་ཊིས་བྱེད་ད་ཁྱེད་རང་ཚོ་ར་དངོས་གནས་འདི་ཨོ་ཝར་ཐིང་ཀིང་གི་པེ་ཊརན་ཅིག་འདུག་འདི་ནི་མ་ཁྱེད་རང་དོན་སེམས་ལ་དཔེ་ཞི་བདེ་འདི་ཊ་རན་སི་ཕོར་མེ་ཤན་གྱི་ཀར་ཅིག་འདུག་འདི་གེ་རན་ཊི་ཁྱེད་རང་ལ་སླེབས་ཐུབ་ཀྱི་རེད། ཨ་ནི་ཁྱེད་རང་གི་བསམ་ཅིག་སེམས་པ་དཔེ་གཙང་མ་ཆགས་ཐུབ་དུས་ཁྱེད་རང་གི་འདོད་པ་ག་རེ་འདུག་འདི་སྒང་ལ་དཔེ་ཡག་པོ་ཁྱེད་རང་གི་འདོད་པ་དེ་གི་འགྲུབ་ཐུབ་ཀྱི་ཡོད། ར་འགྲུབ་འགྲུབ་ཡོད་འདི་འདྲའི་མཐོང་གི་ཡོད་རེད། ཨོ་ཁེ། ཨ་ནི་འདི་ཝེ་རི་ཨིམ་པོར་ཊེན་ཊི་རེད། ད་ངས་ད་ལྟ་རེ་མེ་ཌིས་གཉིས་སྤྲད་ར། ཁྱེད་རང་ཚོ་ག་འདི་སྟབས་བདེ་ཡ་ཐོག་ནས་འོ་འདི་ལས་ཀྱང་བྱེད་ཡ། དམིགས་བསལ་གྱི་ཕི་ཟི་ཀལ་ཨེག་ཊི་བི་ཊི་མ་བྱེད་མཁན་དེ་ཚོ་ད་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་བྱེད་འོ་འདུག་བྱེད་མཁན་དེ་ཚོ་ཡང་ད་ཁྱེད་རང་ཚོ་དགེ་བ་ཕྱོགས་ལ་དེ་ཚོ་དོ་སྣང་ཤུགས་ཆེ་བྱེད་དེ་ར། ཕྱག་ཡ་དཀོན་མཆོག་ལ་ཕྱག་མཆོད་འབུལ་བྱེད་པ་དང་ཨ་ནི་མར་མེ་ལ་སྦྱིན་པ་བཏང་ཡ་འདྲ་བོ་དང་སེམས་ཅན་ལ་སྦྱིན་པ་བཏང་ཡ་འདྲ་བོ་དང་འོ་འདི་འདྲ་ར། དེ་གའི་ངང་ལ་དོ་སྣང་བྱེད་ད་ཁྱེད་རང་གི་མི་ཚེ་100%་འགྱུར་བ་འགྲོ་ཐུབ་ཀྱི་འདུག་ག་ཅི་ན་ཁྱེད་རང་ལ་པོ་སི་བི་ལི་ཊིས་མཐོང་གི་འདུག་འགྱུར་བ་འགྲོ་ཐུབ་ཡ་གི་ར། ད་ཡིན་པ་ནས་དེ་འདྲའི་མང་པོ་ཅིག་གི་བཀག་བཞག་གི་འདུག་འདི་ཀར་ཚང་མ་གི་ར། བྷི་ལོ་ཀེཇ་རེད་ཁྱེད་རང་གི་ཆེད་དུ། ཨོ་ཁེ། ཡིན་ནའི་ཁྱེད་རང་འདི་ནི་མ་འདོན་ཐུབ་ཀྱི་འདུག་ལབ་འདོན་ཐུབ་ཀྱི་འདུག་ཊ་རན་སི་ཕོར་མེ་ཤན་ཡོད། ཅེན་ཇེས་ཡག་པོ་ཆགས་ཐུབ་ཀྱི་ཡོད། འདི་ཀིང་ཨོཕ་སོར་ཌི་རེད། དཔེ་པོ་སི་ཊིབ་ཀར་རེད། ཅེན་ཇེས་སྒང་ལ་ར་ཊ་རན་སི་ཕོར་མེ་ཤན་སྒང་ལ་པོ་སི་ཊིབ། མོསཊ་པོ་སི་ཊིབ་ཀར་རེད་ད། དེ་ཡིན་དུས་ཁྱེད་རང་ལ་ཆགས་ཐུབ་ཀྱི་འདུག་ད་ཡིན་པ་ནས་རེ་མེ་ཌིས་ངེད་ཀྱིས་སྤྲད་པ་འདི་གཉིས་འདི་ཕོ་ལོ་བྱེད་ལབ་ནས་ཞུ་ཡ་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་རི་ཌིང་དེ་འདྲའི་འདྲ་བོ་ཅིག་ཆགས་སོང་། ལབ་མེ་སེ་ཇི་ག་རེ་བཤད་ཀྱི་འདུག Nurture your relationships like blooming flowers, they will flourish. ཁྱེད་རང་གི་རི་ལེ་ཤན་ཤིབ་དེ་ག་ལ་ཨིམ་པོར་ཊེན་སི་སྤྲད་དགོས་ཀྱི་ཡོད་བ། ཡོང་འགྱུར་གྱི་ཉི་མ་བཅུ་འདི་ནང་ལ་ཁྱེད་རང་གི་སྙིང་ཉེ་བོ་དེ་གའི་ཕ་མ་སྤུན་མཆེད་སོ་སོ་སྤུ་གུ་སོ་སོ་གི་ད་བཟའ་ཚང་ནང་ལ་ཁྱོ་ག་སོ་སོ་གི་ཧས་བེན་སོ་སོ་གི་སྐྱེ་དམན་སོ་སོ་གི་ཝའིཕ་ཨ་ནི་ག་རེ་བྱ་བར་གཞན་པ་འོ་དེ་འདྲ་ཅིག་ཡོད་ར། འབྲེལ་བ་ཅིག་དེ་གའི་ལ་ཁྱེད་རང་གི་དུས་ཚོད་ཡག་པོ་བཏང་དགོས་ཀྱི་ཡོད་མཐོང་གི་འདུག་ལ་ཞུ་ཡ་ར། དུས་ཚོད་དང་བརྩེ་བ་དང་ཁེ་རིང་དང་ཚང་མ་སྟོན་དགོས་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། དེ་ཁྱེད་རང་གི་ཆེད་དུ་ལབ་མེ་སེ་ཇི་ཆགས་སོང་། ཨོ་ཁེ། ཨ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་དེ་འདྲ་ཅིག་ཡིན། རེ་ཛོ་ནེཊ་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་ཡ་རེད། བརྙན་ཐུང་འདི་ལ་དགའ་རྟགས་ཡིན་གཅིག་གནང་ཡ་རེད། ཨ་ནི་ཁྱེད་རང་གི་ཧའིབ་དེ་ཚོ་བཏང་ཐུབ་ན་དཔེ་ཡག་པོ་འདུག་ཨ་ནི་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་སྒྲོལ་ལོ། ད་གཙོ་བོ་ནི་ཁྱེད་རང་ཚོ་གི་ཆེད་དུ་ར་ཡོང་འགྱུར་གྱི་ཉི་མ་10་འདི་ནང་ལ་ཁྱེད་རང་གི་འདོད་པ་གསུམ་ག་རེ་དང་ག་རེ་འགྲུབ་ཀྱི་འདུག་ལབ་དེ་ཆགས་ཀྱི་འདུག་ར། ཨོ་ཁེ། འདོད་པ་གསུམ་འདི་ག་རེ་དང་ག་རེ་འགྲུབ་ཀྱི་འདུག་ཡང་འདི་ཀར་འདི་ད་ཚང་མ་ལ་རི་པིཊ་འདྲ་བོ་ཅིག་བྱས་ནས་སླེབས་འདུག་ཚང་མ་ཡི་སེམས་ལ་དེ་ཞིག་མ་བདེ་བ་འདྲ་བོ་ཞིག་བྱུང་བསྡད་འདུག་ཡོད་ས་རེད་ངའི་སེམས་པ་ལ་ར། འདི་ཀར་འདི་རི་པིཊ་སྒང་ལ་སླེབས་ཀྱི་འདུག་དེ་རིང་། ཨོ་ཁེ། Bottom of the deck. My God, the Temperance energy, most beautiful card. Wow, the World energy སླེབས་འདུག་ར། དེ་བྱས་ནས་དེ་གཅིག་སླེབས་འདུག་ར། ཨོ་ཁེ། དེ་བྱས་ནས་འདི་གཅིག་སླེབས་འདུག་བ། ཨོ་ཁེ། ད་སྦྲུལ་ལོ་ད་ཚོ་གི་ཆེད་དུ་ར་དང་པོ་ཁྱེད་རང་གི་འདོད་པ་དང་ཤོས་དེ་ག་རེ་འགྲུབ་ཀྱི་འདུག་ལབ་ན་ཁྱེད་རང་ཚོ་གི་ཝིཤ་ཕུལ་ཕིལ་མེན་ཊི་དང་ཊེ་རེ་ཝེ་ལིང་བྱས་དེ་འདྲའི་གི་འདོད་པ་ཅིག་ར་ཁྱེད་རང་གི་སྙིང་ཉེ་བོ་དེ་གི་ཐུག་ག་འགྲོ་ཡ་གི་པི་ལེ་ནིང་འདྲ་བོ་ཅིག་བྱེད་ཀྱི་ཡོད་ས་རེད་ངའི་སེམས་པ་ལ། ད་དེ་ཁྱེད་རང་གི་ཊེ་རེ་ཝེལ་དེ་ག་ཚོད་ཐག་རིང་ལོས་སོ་སོ་ལྟ་ཡ་རེད། ཨ་ནི་འོ་དེ་ཁྱེད་རང་གི་དུས་ཚོད་དེ་སྙིང་ཉེ་བོ་དེ་གི་མཉམ་དུ་སྐྱེལ་ཆེད་དུ་རེད་ཤག་འོ་དེ་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་གྲུབ་ཀྱི་འདུག་ཡང་ན་ཁྱེད་རང་ཚོ་སྙིང་ཉེ་བོ་དེ་གི་གུ་རུབ་བྱས་ནས་པིག་ནིག་འགྲོ་ཡ་པི་ལེ་ནིང་བྱེད་ཡོད་དེ་འདྲ་ཡིན་སྲིད་རོ་ཁེ། ཝིག་ཨེན་ཌི་དེ་འདྲ་ལ། འོ་འདི་ཁྱེད་རང་གི་འདོད་པ་གཅིག་འོ་འདི་དཔེ་ཡག་པོ་གྲུབ་ཀྱི་ཡོད་པས། དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་ངང་ནས་གྲུབ་ཀྱི་ཡོད། འོ་འདི་མཐོང་གི་འདུག་ལ་ཞུ་ཡ་ཡོང་འགྱུར་གྱི་ཉི་མ་10་འདི་ནང་ལ་ར། འོ་འདི་འདྲ་གཅིག་རེད་ཤག་ཨ་ནི་གཉིས་པ་འདི་ག་རེ་མཐོང་གི་འདུག་ལབ་ན་ར་ཁྱེད་རང་ཚོ་སེམས་ནང་ལ་ར་དཔེ་ཀོན་ཕིའུ་ཤན་མང་པོ་དཔེ་མཐོང་གི་འདུག་ཁྱེད་རང་ཚོ་ལ་ཡང་ར་ཌེ་ཌྲིམ་མིང་འདྲ་བོ་བྱེད་ཡ་ར། ད་དེ་འདྲ་ཅིག་གྲུབ་ན་ཏག་ཏག་རེད། འདི་ཡ་བྱེད་དགོས་འདུག་འདི་ཡ་བྱེད་དགོས་འདུག་དེ་འདྲ་བྱེད་དགོས་འདུག་འདི་ཡ་བྱུང་ན་འདི་ཡ་བྱུང་ན་འོ་དེ་འདྲ་ར་དཔེ་འདོད་པ་མང་པོ་ཅིག་ཁྱེར་བསྡད་ཀྱི་ཡོད་ཁྱེད་རང་གི་ར། འདི་འདོད་པ་འདི་ཁྱེད་རང་གི་ལས་ཀ་ཡི་ཕྱོགས་ལ་ཡིན་སྲིད་རེད། ཁྱེད་རང་གི་རི་ལེ་ཤན་ཤིབ་ཕྱོགས་ལ་ཡིན་སྲིད། དཔེ་ཁྱེད་རང་གི་འདོད་པ་ཤུགས་ཆེན་པོ་ཁྱེར་གྱི་ཡོད། ཨ་ནི་འདོད་པ་ཁྱེར་བ་ནང་བཞིན་གྱི་ཤུགས་ཆེན་པོ་མ་འགྲུབ་དུས་ཨ་ནི་ཁྱེད་རང་དཔེ་སེམས་ལ་མ་བདེ་བ་བྱུང་གི་ཡོད། ཨ་ཡི་ད་འགྲུབ་ཀྱི་མི་འདུག་ང་ད་ཡོད་ཉོ་ལ་སྐྱེ་སྒོ་ཞིག་འགྲུབ་ཀྱི་མི་འདུག་ཨ་དེ་འདྲ་ཡིན་སྲིད་རོ་ཁྱེད་དེ་འདྲ་གི་ཚོར་བ་འདྲ་བོ་ཞིག་བྱུང་གི་ཡོད་མཐོང་གི་འདུག་ད་ཡིན་ནའི་ཡོང་འགྱུར་གྱི་ཉི་མ་10་འདི་ནང་ལ་ཊེམ་པེ་རན་སི་གི་ཨེ་ནར་ཇི་གིས་ཁྱེད་རང་གི་ལའིཕ་ལ་དཔེ་བེ་ལེན་སི་སླེབས་ཐུབ་ཀྱི་ཡོད་མཐོང་གི་འདུག་དེ་ཡིན་དུས་ཁྱེད་རང་གི་དེ་འདྲའི་སེམས་ཁྲལ་འདྲ་བོ་དང་མ་འགྲུབ་པ་འདྲ་བོ་དང་ཨོ་ཝར་ཐིང་ཀིང་གི་པེ་ཊརན་བསམ་བློ་ཤུགས་ཆེན་པོ་འཁོར་བསྡད་ཡ་དེ་འདྲ་ར་ག་རེ་དང་ག་རེ་ཡིན་པ་ཡིན་ན་ཡང་དེ་གའི་ཚང་མ་ཁྱེད་རང་གི་ཡོང་འགྱུར་གྱི་ཉི་མ་10་འདི་ནང་ལ་མེད་པ་ཆགས་ཐུབ་པ་མཐོང་གི་འདུག་ ཨ་ནི་ད་འདི་བྱས་ནས་ག་རེ་མཐོང་གི་འདུག་ལབ་ན་ཁྱེད་རང་ཚོ་གི་ཆེད་དུ་ར་ལམ་སྟོན་བྱེད་མཁན་མི་ཡག་པོ་ཞིག་ཁྱེད་རང་ལ་ཡོང་འགྱུར་གྱི་ཉི་མ་10་འདི་ནང་ནས་ཁྱེད་རང་ལ་ཐུག་ཡ་འགོ་བཙུགས་ཡ་དེ་འདྲ་ཡིན་སྲིད་རོ། ཁྱེད་འདི་མི་དེ་གི་ལམ་སྟོན་ཡག་པོ་བྱེད་ཐུབ་ཡ་མཐོང་གི་འདུག་ཁྱེད་རང་ལ་ར། ཨ་ནི་འདི་མི་དེ་གི་ལམ་སྟོན་གྱི་དོན་དག་ལམ་སྟོན་ལ་བརྟེན་ནས་ཁྱེད་རང་གི་ཀླད་པ་བསམ་བློ་འཁྱེར་སྟངས་བསམ་བློ་དཔེ་གཙང་མ་བློ་གཙང་མ་ཆགས་ཐུབ་ཀྱི་ཡོད་པ་དེ་འདྲ་གི་ཨེ་ནར་ཇི་མཐོང་གི་འདུག་ཡོང་འགྱུར་གྱི་ཉི་མ་10་འདི་ནང་ལ་ར། འདི་ཁྱེད་རང་གི་ཝིཤ་གསུམ་པ་དེ་ཆགས་སོང་། དཔེ་བློ་གཙང་མ་ཆགས་ཐུབ་ཀྱི་ཡོད་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ད་ག་རེ་འདྲ་བོ་ཅིག་རེ་མེ་ཌིས་ག་རེ་འདྲ་བོ་ཅིག་ཆགས་ཀྱི་འདུག་ལབ་ན་ར། ཡོང་འགྱུར་གྱི་ཉི་མ་10་འདི་ནང་ལ་ཁྱེད་རང་ཚོ་དཀོན་མཆོག་ལ་དད་པ་ཤུགས་ཆེན་པོ་བྱེད་དགོས་ཀྱི་བ་ཞིག་མཐོང་གི་འདུག་ར། ཨ་ནི་སོ་སོ་གཟུགས་པོ་ཡིན་ནའི་དཔེ་སྐྱིད་པོ་བཞག་སེམས་པ་སྐྱིད་པོ་བཞག་ཆུ་མང་ཙམ་བཏུང་དགོས་ཡ་ཅིག་གི་ཨེ་ནར་ཇི་ཡང་མཐོང་གི་འདུག་ལའིཕ་ལ་དཔེ་བྷེ་ལེན་སི་བཞག་དགོས་ཀྱི་བ་མཐོང་གི་འདུག་ཁྱེད་རང་གིས། དཀོན་མཆོག་ལ་ཤུགས་ཆེན་པོ་དད་པ་བྱེད། ད་ནི་ཨེན་ཇེལ་གྱིས་ག་དུས་ནས་ཁྱེད་རང་ལ་སོ་སོ་ལ་པྲོ་ཊེཀ་བྱེད་ཀྱི་འདུག་དཀོན་མཆོག་གིས་ག་དུས་ནས་ཁྱེད་རང་ལ་པྲོ་ཊེཀ་ག་ལབ་དགོས་རེད། གའིཌ་བྱེད་ཀྱི་འདུག་ལམ་སྟོན་བྱེད་ཀྱི་འདུག་ཨ་ནི་ཁྱེད་རང་ལ་ག་དུས་ཡིན་པ་ཡིན་ནའི་ག་ལབ་དགོས་རེད། དཀོན་མཆོག་གིས་ལམ་གྲོགས་གནང་གི་འདུག་ར། ལམ་སྟོན་གནང་གི་འདུག་ལམ་གྲོགས་ཡང་གནང་གི་འདུག་ར། དེ་ཡིན་དུས་དཀོན་མཆོག་ལ་དད་པ་སོ་སོ་ཡི་ནམ་རྒྱུན་སོ་སོ་ལྷ་བླ་མ་སུ་ཡིན་པ་ནི་ནམ་རྒྱུན་དད་པ་བྱེད་ས་ཅིག་ཡོད་ར། འོ་དེ་ལ་ཤུགས་ཆེན་པོ་དད་པ་བྱེད་དགོས་ཀྱི་ཡོད་མཐོང་གི་འདུག་ཕྱག་དང་མཆོད་པ་དེ་ཚོ་ཤུགས་ཆེན་པོ་བྱེད་དགོས་ཀྱི་ཡོད་པ་ཡང་མཐོང་གི་འདུག་ཁྱེད་རང་གི་ཆེད་དུ་ར། ཕྱག་མཆོད་པ་བྱེད་ད་ཨ་ནི་ཡོང་འགྱུར་གྱི་ཚེས་པ་15་དེ་འདྲའི་ནང་ལ་ད་ཁྱེད་རང་གི་དམིགས་བསལ་གྱི་ཕྱག་མཆོད་པ་ཤུགས་ཆེན་པོ་བྱེད་འགྲོ་དང་། འོ་དེ་གི་དོ་སྣང་བྱེད་ད་ར། དེ་གི་སྒང་ལ་ཨ་ནི་བྱུང་ན་ཕར་ཚུར་སྦྱིན་པ་འགྲོ་ཤུགས་ཆེན་པོ་བཏང་ཡ། ཚེས་པ་15་ཉིན་མོ་དེ་ལ་འོ་དེ་ཁྱེད་རང་ཚོ་གི་ཨེ་ནར་ཇི་ཡང་དེ་འདྲའི་མཐོང་གི་འདུག་ཡག་པོ་ཆགས་ཐུབ་ཡ། ཁྱེད་རང་ཚོ་ལ་ཡག་པོ་ཅིག་འབྱུང་ཐུབ་ཡ་དེ་འདྲའི་མཐོང་གི་འདུག་དེ་མེད་ན་ཡང་ཁྱེད་རང་ཚོ་གི་ལའིཕ་ལ་ཡང་ཨེ་ནར་ཇི་ག་རེ་འདུག་དཔེ་ཀོན་ཕིའུ་ཤན་ཌའུ་ཊི་ཨ་ནི་ཨོ་ཝར་ཐིང་ཀིང་གི་པེ་ཊརན་བསམ་བློ་འདྲ་མི་འདྲ་འཁོར་གྱི་ཡོད་བ། ཨ་ནི་འདོད་པ་བློ་རྣམ་རྟོག་འདྲ་མི་འདྲ་སླེབས་ཀྱི་ཡོད་བ། ཡང་ན་འདོད་པ་ཤུགས་འདྲ་མི་འདྲ་མ་འདྲ་བ་འདྲ་སླེབས། སོ་སོ་ག་རེ་བྱེད་དགོས་ཡིན་བློ་ཐེ་ཚོམ་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ད་ར། ད་དེ་ནི་མ་དོན་ཐུག་གའི་དོན་དག་ལ་སོ་སོ་གཟུགས་པོ་སེམས་པ་བདག་པོ་རྒྱག་དགོས་འདུག་ཆུ་མང་ཙམ་བཏུང་དགོས་འདུག་དཀོན་མཆོག་ལ་ཕྱག་མཆོད་པ་བྱེད་དགོས་འདུག་ཨ་ནི་དམིགས་བསལ་གྱི་ཚེས་པ་15་དེ་འདྲ་ལ་ད་ཁྱེད་རང་ཚོ་གི་ཕྱག་མཆོད་པ་བྱེད་ཡ་དང་སྦྱིན་པ་དེ་འདྲ་བཏང་ཐུབ་ན་བཏང་ཡ་འགྲོ་དང་། སོ་སོ་ཡི་ག་རེ་དང་ག་རེ་བྱེད་ཐུབ་ཀྱི་ཡོད་པ་ཡིན་ནའི་ཚང་མ་ར་ཆོས་རང་གི་དོན་དག་ལ་ཤུགས་ཆེན་པོ་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་མི་ཚེ་ལ་དངོས་གནས་དེ་ཡག་པོ་སོ་སོ་འདོད་པ་ག་རེ་དང་ག་རེ་ཡོད་པ་ཡིན་ནའི་ཚང་མ་ག་ལེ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 ་འགྲུབ་ཐུབ་ཀྱི་ཡོད་པ། ག་ཅི་ན་དཀོན་མཆོག་གིས་ཁྱེད་རང་ལ་ལམ་གྲོགས་དང་ལམ་སྟོན་ལམ་སྟོན་འདི་ཚོ་གནང་བསྡད་ཀྱི་ཡོད་མཐོང་གི་འདུག་ར། ཡིན་ནའི་ཁྱེད་རང་གིས་ཡ་ཚོགས་དང་བསོད་ནམས་བསགས་དགོས་ཀྱི་ཡོད་པ་འདི་མཐོང་གི་འདུག་ཨོ་ཁེ། འདི་ཁྱེད་རང་ཚོ་གི་ཆེད་དུ་རེ་མེ་ཌིས་རེད་ད་ར། ཕྱག་དང་མཆོད་པ་བྱེད་དགོས་ཀྱི་ཡོད་པ་འདི་གལ་ཆེན་པོ་མཐོང་གི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ད་འདི་བྱས་ནས་ག་རེ་སླེབས་ཀྱི་རེད། ལབ་མེ་སེ་ཇི། ཡ་ནར་ཅར་འདི་སྔོན་གྱི་ལོ་ཐག་ལས་ད་ག་ར་ལས་ཁྱེད་རང་ཚོ་ལས་ད་ག་ར་ལས་ཀྱི་འདུག་ཁྱེད་ནར་ཅར་གྱི་ཨེ་ནར་ཇི། ཁྱེད་རང་གི་སྙིང་ཉེ་བོ་ཅིག་ཡོད་ར། ད་སོ་སོ་ཡི་ཕ་མ་སྤུན་མཆེད་གཉེན་ཉེ་གྲོགས་གྲོགས་པོ་གྲོགས་མོ་ད་སོ་སོ་གི་བཟའ་ཚང་ནང་ལ་ཡིན་པ་ན་ཁྱོ་ག་སྐྱེ་དམན་སོ་སོ་གི་སྤུ་གུ་སུ་དང་སུ་ཡིན་པ་ཡིན་ན་དེ་གས་ལ་ཁྱེད་རང་གི་དཔེ་དུས་ཚོད་ཡག་པོ་བཏང་ཐུབ་པ་བྱེད་དགོས་འདུག་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ར། འོ་འདི་གི་ཡང་ཁྱེད་རང་ལ་དཔེ་སེམས་པ་སྐྱིད་པོ་བཟོ་ཡ་དང་ཁྱེད་རང་གི་སྙིང་ཉེ་བོ་དེ་ཚོ་ཡིན་པ་ཡིན་ན་དཔེ་སེམས་ལ་དགའ་བོ་སྐྱིད་པོ་བཟོ། དམིགས་བསལ་གྱི་སོ་སོ་ཕ་མ་ཡིན་པ་ཡིན་ན་ཕ་མ་ལ་ཡག་པོ་བྱེད་དགའ་བོ་སྐྱིད་པོ་བཟོ་ཐུབ་ན་ཨ་ནི་སོ་སོ་མི་ཚེ་དཔེ་ཡག་པོ་འགྲོ་ཐུབ་ཀྱི་རེད་ལབ་ཤག་འོ་འདི་ཨེ་ནར་ཇི་ཡང་མཐོང་གི་འདུག་ཨ་ནི་འོ་དེ་འདྲའི་འགྲོ་ཅིག་བྱས་ནས་ཁྱེད་རང་ཚོ་གི་རི་ཌིང་ཀམ་པི་ལིཊ་ཆགས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ལ་རེ་ཟོ་ནེཊ་བྱས་སོང་ན་ཤེར་བྱས་ན་འགྲིག་གི་རེད། ཀོ་མེན་ཊི་སེག་ཤན་ལ་བརྙན་ཐུང་འདི་ལ་དགའ་རྟགས་ཡིན་གཅིག་གནང་རོགས་བྱེད། ཨ་ནི་ཧའིབ་བྱུང་ན་དཔེ་ཡག་པོ་འདུག་ཨ་ནི་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། མྱུར་དུ་མཇལ་ཡོང་།